ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས། སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ནས། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་དངོས་སུ་སྟོན་མཛད་པའི། རྩ་བའི་བླ་མའི་ཞབས་ལ་ཕྱག་འཚལ་ལོ། གང་གིས་བདག་ལ་རིམ་པར་བསླབ་པ། མདོ་རྒྱུད་བསྟན་བཅོས་མན་ངག་ཇི་བསྟན་ཀྱང་། བསླབ་པ་སྩལ་དང་དབང་བསྐུར་བྱིན་རློབ་པའི། དངོས་བརྒྱུད་བླ་མ་རྣམས་ཕྱག་འཚལ་ལོ། འོ་ཡ། ད་ང་རང་ཚོ་དྲང་པོ་དྲང་བྱས་ཟེར་ན་ང་ཚོ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན་སྐྱིད་པོ་དགོས་ཀྱི་ཡོད་ར། སྐྱིད་པོ། ད་སྐད་ཆ་རྡོག་རྡོག་བྱས་ན་སྐྱིད་པོ་དགོས་ཀྱི་ཡོད་ར། ད་ཞོགས་པ་ཡར་ལངས་ནས་དགོང་དག་མིན་མ་འགྲིག་པ་དེ་གཅིག་བྱས་བསྡད་དེ་དེ་ལ་ཁང་པ་རྒྱབ་ནི་ཡིན་ན་ཚོང་རྒྱབ་ནི་ཡིན་ན་ད་དེ་འཇིག་རྟེན་གྱི་ཕྱོགས་ནས་ཡིན་ན་གང་དེ་གཅིག་སྐྱིད་པོ་ཅིག་ཡོང་ན་བསམ་བྱས་ནས་བྱེད་ཀྱི་ཡོད་ར་མ་གཏོགས་སྡུག་པོ་ཡོང་ན་བསམ་ནས་བྱེད་ཀྱི་ཡོད་མ་རེད་བ། སྐྱིད་པོ་ཡོང་གི་འདུག་ཟེར་ན། ད་དེ་འདྲའི་འདྲ་ཞིག་རེད་ཟེར་མ་གཏོགས་ཨོ་ད་ང་ཡག་ཐག་ཆོད་ཡོད་ད་ཟེར་མཁན་ཅིག་ནི་མཐོང་ཡ་དཀའ་ལས་ཁག་པོ་འདུག་བ། ག་འགྲིག་གི་ཡོད་མ་ད། དེ་དྲི་བ་དང་པོ་རེད། ཆོས་ཟེར་ཕྱི་ར་ཕྱི་ར་ཟེར་ངས་ཅང་དེ་འདྲའི་གི་ཉམས་ལེན་ཡག་པོ་དེ་འདྲའི་ང་རང་ལ་མེད་སོང་ཙང་ངས་བཤད་ཤེས་ཀྱི་མེད། ཡིན་ན་ཡང་ང་རང་ཚོ་མི་ཚེ་འདི་ནང་ལ་བདེ་སྐྱིད་ཡོང་ཡ་དང་། ང་རང་ཚོ་ལ་སེམས་ཀྱི་བདེ་སྐྱིད་ཐོབ་ཡ་ལས་ཀྱི་བདེ་སྐྱིད་ཐོབ་ཡ་གི་ཐབས་ཤེས་དངོས་གནས་དྲང་གནས་སྐྱབས་མགོན་ཡིད་བཞིན་ནོར་བུ་རྒྱལ་དབང་ཐམས་ཅད་མཁྱེན་པས་ང་ཚོ་ལ་གནང་བཞག་ཡོད་པ་དེ་ང་ཚོ་གི་ཟ་ཆོག་ཆོག་བྱས་ནས་མདུན་ལ་བཞག་བཞག་པ་དེ་ང་ཚོ་ཅིག་ཟ་དགོས་ཀྱི་འདུག་ཟེར། ང་འདི་ཟ་ཆོག་ཆོག་བྱས་ནས་འདུག་ཟེར་ནས་ང་ལན་སྐྱེལ་ག་ཡོང་གི་ཡོད། ད་དེ་འདྲའི་འགྲོ་གི་རེད། དེ་ཡིན་དུས་གང་ལ་ད་ང་རང་ཚོ་ལ་ག་རེ་བྱས་ནས་སྐྱིད་པོ་ཡོང་གི་ཡོད་མ་རེད། རྒན་གོག་དེ་ཚོ་ག་རེ་བྱས་ནས་ཨ་མཆོག་གོ་གི་ཡོད་མ་རེད། ང་ཚོ་ལོ་ཆུང་ཆུང་དེ་ཚོ་ག་རེ་བྱས་ནས་ན་གི་ཡོད་རེད། ཨོ་ད་དེ་རེད། ད་དྲི་བ་རེད། ད་ང་རང་ཚོ་ལ་དྲི་བ་རེད། ང་རང་ཚོ་འབད་བརྩོན་མ་བྱས་པ་རེད་པས། མ་རེད་པ། འབད་བརྩོན་བྱེད་ཀྱི་ཡོད་རེད། སེམས་ནང་རང་རང་སོ་སོ་ལ་གཏུགས་པའི་རང་རང་སོ་སོ་གི་དཀའ་ལས་ཅིག་རྒྱག་གི་ཡོད་རེད་བ། བྱས་ཙང་དེ་ཡིན་དུས་གང་ལ་ད་ཡག་པོ་ཡོང་ཡ་ལ་རྒྱུ་གཉིས་ཡོད་རེད་ཟེར་གྱི་ཡོད་རེད། ཧ་གོ་སོང་། སྐྱིད་པོ་ཡོང་ཡ་དེ་དཀའ་ལས་བརྒྱབ་ནས་གཅིག་པོ་གི་སྐྱིད་པོ་ཡོང་གི་ཡོད་མ་རེད། ཡང་དཀའ་ལས་མ་བརྒྱབ་ཉལ་བསྡད་ན་ཡང་སྐྱིད་པོ་ཡོང་གི་ཡོད་མ་རེད། དཀའ་ལས་བརྒྱབ་པ་དང་མཉམ་དུ་ག་རེ་བྱེད་དགོས་ཀྱི་རེད་ཟེར་ན། དཀའ་ལས་བརྒྱབ་པ་དེ་ལ་བརྩོན་པ་བྱེད། དེ་མཉམ་དུ་ག་རེ་དགོས་ཀྱི་རེད་ཟེར་ན། བསོད་ནམས་ཟེར་ཡ་ཅིག་དགོས་ཀྱི་ཡོད་རེད། བསོད་ནམས། བྱས་ཙང་ད་ངས་དཔེ་ཅིག་བཞག་ན་ཚོང་ཁང་གཉིས་ཡོད་རེད། དེ་ལ་ཚོང་ཁང་གཉིས། ཚོང་ཁང་གཉིས་ཀྱི་ནང་ནས་ཅ་ལག་གཅིག་པ་གཅིག་རྐྱང་གཏོང་གི་ཡོད་རེད། ས་ཆ་གཅིག་པ་གཅིག་ནས་ཡོང་གི་ཡོད་རེད། ཡིན་ན་གཅིག་གི་ཅ་ལག་ཚོང་ཁང་ནང་དཔེ་མང་པོ་འགྲོ་གི་ཡོད་རེད། གཅིག་གི་འགྲོ་གི་ཡོད་མ། ད་ག་རེ་ཟེར་ག་རེ་རེད། ད་དེ་ག་རེ་རེད། དེ་འདྲའི་འདུག་མི་འདུག་འདུག་བ་དེ། ཟ་ཁང་གཉིས་མཉམ་དུ་ཡོད་ན་གཅིག་གི་ཟ་ཁང་རྒྱུག་པོ་ཞེ་པོ་ཅིག་ནང་ལ་མོག་མོག་ཐུག་པ་གཅིག་པ་གཅིག་རྐྱང་གཅིག་གི་ཟ་ཁང་མ་རྒྱུག་པ་ཡོང་གི་འདུག་བ་དེ། མི་གཉིས་ཡོན་ཏན་གཅིག་པ་གཅིག་རྐྱང་ཡོད་ན་ཡང་གཅིག་འོས་ཤོག་ཐོབ་གཅིག་མ་ཐོབ་པ་ཡོང་གི་འདུག་བ། ག་རེ་བྱས་པ་རེད་དེ། ཕྱི་ལོགས་ཀྱི་ལྟ་ནས་བྱས་ན་ཆ་རྐྱེན་ཚང་ཡོད་རེད་གཅིག་པ། ཡིན་ན་མ་མཐོང་ས་གི་ཆ་རྐྱེན་ཅིག་ཚང་ཡོད་མ་རེད། དེའི་མིང་ལ་ག་ལ་བསོད་ནམས་ཟེར་གྱི་ཡོད་རེད། ད་ཆོས་ཕྱོགས་ནས་བཤད་ན། བྱས་ཙང་བསོད་ནམས་ཀྱི་རྒྱབ་རྟེན་མེད་སོང་ཙང་དེ་ནི་དེ་ལས་ཀ་དེ་འགྲུབ་ཀྱི་ཡོད་མ་རེད། འབད་རྩོལ་རི་བོ་ཙམ་ཞིག་བསྟེན་པ་ལས་བསོད་ནམས་མེ་སྟག་ཙམ་ཞིག་བསགས་ན་དགའ་ཟེར། ད་བསོད་ནམས་ག་འདྲ་བྱས་ནས་བསགས་དགོས་རེད། ཡང་ཁྱེད་ཚོ་ལམ་སང་དྲི་བ་སླེབས་ཀྱི་རེད། ད་ང་ཡག་པོ་ཅིག་དགོས་ཀྱི་འདུག་དཀའ་ལས་ནི་རྒྱག་དགོས། ད་འདི་སྒང་ལ་བསོད་ནམས་ཅིག་བསགས་བཞག་ན་ཡག་པོ་ཆགས་ཚར། ད་བསོད་ནམས་ག་འདྲ་བྱས་ནས་བསགས་དགོས་རེད་ཟེར་ན། ད་བསོད་ནམས་བསགས་སྟངས་དེ་ད་འདིའི་ནང་ལ་ཡོད་རེད་ད། ད་བསོད་ནམས་ག་འདྲ་བྱས་ནས་བསགས་དགོས་རེད་ཟེར་ལབ་པ་ཡིན་ན་ད། ད་ལྟ་འདི་ང་རང་ཚོ་མར་ཁྲིད་ཡ་དེ་རྒྱལ་སྲས་ལག་ལེན་སོ་བདུན་མ་ཟེར་དེ་རེད། ཆུ་ཚོད་གཅིག་རྒྱལ་སྲས་ལག་ལེན་སོ་བདུན་མ་ཟེར་དེ་ནང་ལོགས་ལ་ད་བསོད་ནམས་བསགས་ཐབས་ཀྱི་ལག་ལེན་37ཅིག་ཞུས་ཡོད་རེད། བསོད་ནམས་བསགས་ཐབས་ཀྱི་བསོད་ནམས་བསགས་ཡ་གི། བསོད་ནམས་བསགས་ཡས་ཀྱི་ཨ་ནི་ལམ་ཁ་37། ད་འདི་བྱེད་དུས་སྒང་ལ་ད་འདི་ཨ་ནི་ད་བསོད་ནམས་ལ་རིགས་མང་པོ་ཅིག་ཡོད་རེད། བསོད་ནམས་དེ་ལ་རིགས་མང་པོ་ཅིག་ཡོད་རེད། བསོད་ནམས་དེ་ཆུང་ཆུང་འདྲ་བོ་ཅིག་བསོད་ནམས་འབྲིང་འདྲ་བོ་ཅིག་བསོད་ནམས་ཆེན་པོ་འདྲ་བོ་ཅིག་གསུམ་ཡོད་རེད། ད་ང་ཚོ་ཆེན་པོ་དེ་དགོས་ཟེར་གྱི་རེད་བ། ད་ཡིན་པ་ར་ད་ཡག་ཤོས་དེ་ང་ཚོ་དགོས་ཀྱི་རེད་བ། ཡ་སེ་ཡིན་ན། ཨ་ནི་ང་ནི་དགོས་ཀྱི་ཡོད། ད་ཕལ་ཆེར་ཁྱེད་རྣམ་པ་ཡིན་གྱི་རེད་བསམ་གྱི་འདུག་ད་ཡག་ཤོས་དེ་དགོས་ན་བསོད་ནམས་ཡག་ཤོས་དེ་བསགས་ཡ་ལ་ག་རེ་བྱེད་དགོས་རེད་ཟེར་ན། རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་ཟེར་དེ་སྐྱེ་དགོས་ཀྱི་ཡོད་རེད། བསོད་ནམས་ཡག་ཤོས་དེ་བསགས་ན་རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་ཟེར་དེ་སྐྱེ་དགོས་ཀྱི་ཡོད་རེད། རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་ཟེར་དེ་སྐྱེས་སོང་ན། ཉི་མ་དེ་ནས་བཟུང་སྟེ་ད་ཁྱོད་རང་ག་རེ་བསམ་ན་འགྲུབ་ཀྱི་རེད། ད་ག་རེ་བསམ་ན་འགྲུབ་ཀྱི་རེད། ད་དཀའ་ལས་རྒྱག་དགོས་མ་འགྲུབ་ཡོང་གི་རེད། དངོས་གནས་རེད། དཀའ་ལས་རྒྱག་དགོས་མ་འགྲུབ་ཡོང་གི་རེད། བྱང་ཆུབ་ཀྱི་སེམས་ཟེར་དེ་རང་གི་རྒྱུད་ལ་སྐྱེས་སོང་ན། འཕུར་སོང་ཆོག་ཆོག་རེད། རྟོགས་པ་ཡར་སྐྱེས་ན་གནམ་གྲུ་ལ་ཆ་སྤྲད་ཁོ་མ་རེད། བྱས་ཙང་འདི་ཡིན་འདི་ག་ལ་གང་ལྟར་ཀྱང་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེས་ནས་ཨ་ནི་དེ་འདྲས་ཅིག་བྱས་ན་དངོས་གནས་འཇིག་རྟེན་འདིའི་ནང་གི་ཨ་ནི་ང་ཚོ་འདི་འདྲས་ཅིག་རེད་ད། འོ་འདི་ཡིན་འདི་ག་ལ་ད་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བ་གི་ཐབས་ཤེས་ལ། ད་ཨ་ནི་ཅིག་སྦྱང་དགོས་ཀྱི་ཡོད་རེད། མ་སྦྱང་ན་འགྲིག་གི་ཡོད་མ་རེད། ད་ལས་ཀ་ཅིག་བྱ་བ་ག་འདྲ་ཅིག་ཡིན་ན་དེ་སྒྲུབ་ཡག་གི་དོན་དག་ལ་ཅིག་བྱེད་དགོས་ཀྱི་ཡོད་རེད། ད་བྱེད་ཐབས་ཀྱི་ཐབས་ལམ་འདྲ་བོ་ཅིག་མ་སོང་ན་ད་ང་རང་ཚོ་མང་པོ་ཡོད་རེད། ཡིན་ན་ད་དེ་རམ་གྲངས་ཐག་གསུམ་འདྲ་བོ་ཅིག་རེད། ངས་འདུག་སེ་བལྟས་ན། ད་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཐབས་ཀྱི་ད་ཐབས་ལམ་ཉུང་ཤོས་དེ་ག་རེ་ཡོད་རེད་ཟེར་ན། བློ་སྦྱོང་ཚིག་བརྒྱད་མ་ཟེར་གྱི་དེ་ནང་ལ་ཡོད་རེད། ད་དེ་ད་ལྟ་ན་ནིང་ངས་ཞུས་པ་ཡིན་དྲན་གྱི་འདུག་དེ་ནས་གཉིས་པ་དེ་རྒྱལ་སྲས་ལག་ལེན་37་མ་རེད། དེ་འབྲིང་དེ་རེད། ད་ཆེ་ཤོས་དེ་ག་རེ་ཟེར་དུས་སྒང་ལ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་རེད། ད་དེ་གསུམ་དེ་སྦྱངས་ན་གཞན་པ་སྦྱང་དགོས་ཡ་ཡོད་མ། ད་དེ་གསུམ་སྦྱངས་ན་དེ་གི་མ་འགྲུབ་པ་ང་ཚོ་ཅི་ཡང་ཡོད་མ་རེད། བྱས་ཙང་དེ་ཡིན་དུས་སྒང་ད་དེ་རིང་ང་ཚོ་འགོ་བཙུགས་ནས། ང་རང་ཚོ་རྒྱལ་སྲས་ལག་ལེན་དེ་སྦྱང་ཡ་ཡིན་ད། སྦྱང་ཡ་ཡིན་པས། སྦྱང་གི་ཡིན་པས། རྒྱལ་སྲས་ལག་ལེན་སྦྱང་གི་ཡིན་སྦྱང་གི་མིན། ཨོ་ཡ། རྒྱལ་སྲས་ལག་ལེན་སྦྱང་གི་ཡིན་ན་ནི་ད་རྒྱལ་སྲས་ལག་ལེན་སྦྱང་བ་ལ་རྒྱལ་སྲས་ལག་ལེན་གྱི་གོ་དོན་ཤེས་དགོས་རེད་བ། དང་པོ། རྒྱལ་སྲས་ཟེར་དེ་ག་རེ་རེད། རྒྱལ་ཟེར་ན་ག་རེ། རྒྱལ་སོང་ཐོབ་སོང་ཟེར་ན་ག་རེ་ལབ་དགོས་རེད། ང་ཚོ་གཅིག་འགྲན་བསྡུར་བྱས་ན་རྒྱལ་བ་དེ་ཡག་ག་བརྩི་དགོས་རེད། ཕམ་པ་དེ་ཡག་ག་བརྩི་གི་ཡོད་རེད། རྒྱལ་བ་རེད་ད། རྒྱལ་ཟེར་ན་ཐམ་ང་ཚོ་ག་རེ་དགོས་ཀྱི་འདུག་ལབ་ཡིན་པ། སྐྱིད་པོ། སྐྱིད་པོ་མ་ཡོང་བ་དེ་སུ་གིས་བྱེད་ཀྱི་ཡོད་རེད། སྐྱིད་པོ་མ་ཡོང་བ་དེ་ག་རེ་གིས་བྱེད་ཀྱི་ཡོད་རེད། སྡུག་པོ་ཡོང་དུས་སྐྱིད་པོ་མི་བརླག་འགྲོ་གི་འདུག་བ་དེ། བྱས་ཙང་སྡུག་པོ་ཚང་མ་མེད་པ་ཆགས་ནས་སྐྱིད་པོ་ཚང་མ་ཐོབ་སོང་དུས་ག་ལ་ཨ་ནི་རྒྱལ་སོང་བ་རེད་ད། གོ་གི་རེད། གོ་གི་རེད། དེས་གོ་གི་རེད། ཨོ་ཡ། བྱས་ཙང་དེ་འདི་ག་ལ་ད་རྒྱལ་ཟེར་དུས་ག་ལ་ད་སྡུག་པོ་ཚང་མ་ལས་རྒྱལ་ཟེར་རེད། ད་སྡུག་པོ་ད། ང་ཚོའི་རྒྱུད་ལ་སྡུག་པོ་བཏང་མཁན་ཞིག་ཡོད་རེད། ང་ཚོའི་རྒྱུད་ལ་སྡུག་པོ་བཏང་མཁན་ཞིག་དེ་དང་ང་ཚོ་ད་འདུག་སེ་འགྲན་བསྡུར་བྱེད་ཡོང་དུས་སྒང་ལ་ཨ་ནི་ཁོ་ཕམ་སོང་རེད། ང་ཚོ་ཐོབ་སོང་རེད་ད། ང་ཚོའི་སེམས་ཀྱི་ནང་ལ་སྡུག་པོ་བཏང་མཁན་ཅིག་དང་ང་ཚོ་ལ་བདེ་སྐྱིད་སྤྲད་མཁན་ཅིག་གཉིས་ཡོད་རེད། སེམས་ཀྱི་ནང་ལོགས་ལ། དེ་ཁྱོད་ཚོ་ཤེས་ཀྱི་རེད་བ། སེམས་པ་ནག་པོ་དེ་ང་ཚོ་ལ་ག་རེ་བྱེད་ཀྱི་རེད། སྡུག་པོ་བཏང་གི་རེད། སེམས་པ་བཟང་པོ་དེ་སྐྱིད་པོ་བཏང་གི་རེད། དེ་ག་བ་ཡོད་རེད། སེམས་ག་བ་ཡོད་རེད། སེམས་ག་བ་ཡོད་རེད། སེམས་ཟེར་གྱི་ཡོད་རེད་ཡོད་མ་རེད། ཡོད་རེད་ཡོད་རེད། དངོས་གནས་ཡོད་རེད། འོ་བྱས་ཙང་སེམས་ཀྱི་ནང་ལ་གཉིས་ཡོད་རེད། སེམས་སྡུག་ཅག་དང་སེམས་ཡག་པོ། བྱས་ཙང་ང་ཚོ་སེམས་ཡག་པོ་དེ་ང་ཚོ་ལ་རོགས་པ་བྱེད་དགོས་རེད། སེམས་སྡུག་ཅག་དེ་ང་ཚོ་ལ་ག་རེ་བྱེད་དགོས་རེད། གནོད་པ་བྱེད་དགོས་རེད། བྱས་ཙང་སེམས་སྡུག་ཅག་དེ་མེད་པ་བཟོ་བའི་ཉི་མ་ལ་ང་ཚོ་རྒྱལ་བ་རེད། ད་དེ་གི་རྒྱལ་སོང་མཁན་དེ་སུ་རེད་ཟེར་ཞུས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས། ཨོ་རྒྱན་གུ་རུ་རིན་པོ་ཆེ། འཕགས་པ་སྤྱན་རས་གཟིགས། རྗེ་བཙུན་སྒྲོལ་མ་དེ་ཚོ་རྒྱལ་སོང་ཐོབ་སོང་རེད་ད་ཁོ་རང་ཚོ། ད་ང་རང་ཚོ་དེ་རྗེས་དེ་གི་ད་དེ་ནང་བཞིན་སྤྱན་སྔས་ཀྱི་ནང་ལོགས་ལ་དེ་ཚང་མ་གི་དཔེ་ནི་ག་རེ་ཟེར་ན་དེ་ཡག་ཤོས་དེ་སུ་རེད་ཟེར་ན་བྱང་ཆུབ་སེམས་དཔའ་ཟེར་དེ་རེད་ད། བྱས་ཙང་དེ་ཡིན་དུས་གང་ལ་བྱང་ཆུབ་སེམས་དཔའ་དེ་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན་རྒྱལ་སྲས་ལབ་ཀྱི་ཡོད་རེད། ག་རེ་བྱས་ནས་ལབ་དགོས་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་བུ་ནང་བཞིན་རེད་ཟེར་བ། དངོས་གནས་བུ་དེ་ལབ་དགོས་པ་མ་རེད་ད། ད་སངས་རྒྱས་ང་ཚོ་ཡིན་ན་ཅིག་བརྩེ་བ་ཆེ་ཤོས་དེ་ལ་བུ་ཟེར་ལབ་ཀྱི་འདུག་བ། དེ་ནང་བཞིན་ད་རྒྱལ་སྲས་དེ་རྒྱལ་སྲས་ཟེར་ཡ་དང་བྱང་ཆུབ་སེམས་དཔའ་ཟེར་ཡ་དང་འོ་དེ་ཚོ་མིང་ཁ་ཁ་རེད། དོན་དག་གཅིག་རེད། བྱང་ཆུབ་སེམས་དཔའ་ཟེར་ཡ་དང་རྒྱལ་སྲས་ཟེར་ཡ་དེ་གཉིས་དོན་དག་གཅིག་པ་རེད། ཧ་གོ་སོང་ཨ། ད་ལག་ལེན་ཟེར་དུས་གང་ད་ང་ཚོ་འདི་འདྲ་ཆགས་དགོས་ཀྱི་ཡོད་རེད་བ། ང་ཚོ་སངས་རྒྱས་བཅོམ་ལྡན་འདས་ནང་བཞིན་ཆགས་དགོས་ཀྱི་འདུག་ང་ཚོ་རྒྱལ་བ་ཡིད་བཞིན་ནོར་བུ་ནང་བཞིན་ཆགས་ན་འགྲིག་ས་རེད་པས། དངོས་གནས་ལས་ང་ཚོ་རྒྱལ་བ་ཡིད་བཞིན་ནོར་བུ་ནང་བཞིན་ཆགས་ན་འགྲིག་ས་རེད་པས། ཨོ་འགྲིག་ས་རེད་བ། འདི་འགྲིག་གི་ཡོད་ན་ད་རྒྱལ་བ་ཡིད་བཞིན་ནོར་བུ་ནང་བཞིན་ཆགས་ཡ་ལ་ལག་ལེན་གཅིག་བསྟར་དགོས་ཀྱི་རེད། ད་ག་སེ་སྨོན་ལམ་བརྒྱབ་ནས་འགྲུབ་ཀྱི་ཡོད་མ་རེད། ད་ལག་ལེན་ག་འདྲ་བསྟར་དགོས་ཟེར་ན་འདི་ནང་ཆ་ཚང་བྲིས་བཞག་ཡོད་རེད། རྒྱལ་བ་ཡིད་བཞིན་ནོར་བུ་ནང་བཞིན་ཆགས་ཡ། ཨོ་རྒྱན་གུ་རུ་རིན་པོ་ཆེ་ནང་བཞིན་ཆགས་ཡ། འཕགས་པ་སྤྱན་རས་གཟིགས་ནང་བཞིན་ཆགས་ཡ། རྗེ་བཙུན་སྒྲོལ་མ་ནང་བཞིན་ཆགས་ཡ། སངས་རྒྱས་བཅོམ་ལྡན་འདས་ནང་བཞིན་ཆགས་ཡ། ཨོ་འདི་འདྲའི་གི་ད་ལག་ལེན་ཚང་མ་འདི་ནང་ལ་ཡོད་རེད་ད། ད་འདི་གལ་ཆེན་པོ་རེད་དོ། ཨོ་ཧོ། ད་འདི་གལ་ཆེན་པོ་ཡིན་ན་ད་འདི་ངས་མར་ཞུ་ཡིན་ད། ད་འདི་འདྲའི་གི་ལག་ལེན་ཅིག་བཤད་པ་ལ། རྒྱལ་སྲས་ལག་ལེན་འདི་བཤད་པ་ལ་ཐོག་མར། ད་ནི། མཆོད་པར་བརྗོད་པ་ཟེར། ད་མཆོད་པར་བརྗོད་པ་ཟེར་དུས་གང་ང་ཚོ་མཆོད་པ་ཕུལ་དགོས་ཀྱི་ཡོད་རེད། ང་ཚོ་ནང་པ་ཅིག་ཡིན་ན། མི་ཡ་རབས་ཅིག་ཡིན་ན། བྱ་བ་ག་འདྲ་ཅིག་བྱེད་ན་ཐོག་མར་མཆོད་པ་ཕུལ་དགོས་ཀྱི་ཡོད་རེད། ཁྱེད་རྣམ་པ་ཚོ་མཆོད་པ་ཕུལ་གྱི་ཡོད་པས། ཞོགས་པའི་ཞོགས་ཇ་སྐབས་ལ་མཆོད་པ་ག་རེ་འདོན་གནང་གི་ཡོད། ག་རེ་ཟ། ཨོ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། དེ་ནི། སྐྱོབ་པ་བླ་མེད། འདྲེན་པ་བླ་མེད། ཨོ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ་ཟེར། ད་གང་ལྟར་ཚིག་འདོན་མ་ཐུབ་པ་ཡིན་ན་དཀོན་མཆོག་གསུམ་ལ་མཆོད་པ་ཕུལ་ཟེར་ཞོགས་པ་སྐབས་ལ་དེ་བྱེད་དགོས་ཀྱི་ཡོད་རེད། ད་ཉིན་གུང་ག་ལ་ཟ་དེ། ད་ངའི་འདོད་ལྟ་སྟངས་བྱས་པ་ནི་ཉིན་གུང་ཨ་ནི་མཆོད་པ་ཕུལ་དུས་སྒང་ལ་སྤྱན་རས་གཟིགས་ལ། ཡག་པོ་ཡོད་རེད། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་། སྤྱན་སྟོང་སྐལ་བ་བཟང་པོ་སངས་རྒྱས། གང་ལ་གང་འདུལ་དེ་ལ་དེ་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་མཆོད་པ་ཕུལ་ཟེར། དེ་དགོང་དག་མཆོད་པ་ཕུལ་དུས་སྒང་ལ། ཨོ་རྒྱན་གུ་རུ་རིན་པོ་ཆེ་ལ་མཆོད་པ་ཕུལ་ན་ཡག་པོ་ཡོད་རེད། རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ། པདྨ་འབྱུང་གནས་སྐུ་ལ་བདེ་འགྲོ། ད་ལྟ་ལྷོ་ནུབ་སྲིན་པོའི་ཁ་གནོན་མཛད། ཨོ་རྒྱན་རིན་པོ་ཆེ་ལ་མཆོད་པ་ཕུལ་ཟེར། ག་རེ་བྱས་ནས་ལབ་ན་ར་དེ་ཡང་ང་རྒྱུ་མཚན་ཡོད་རེད་ད། ཨོ་རྒྱན་གུ་རུ་རིན་པོ་ཆེ་ཁོ་རང་གིས་ལུང་བསྟན་གནང་ཡོད་རེད། ཉིན་མོ་བྱུང་དུས་ཐུགས་རྗེ་ཆེན་པོ་བསྒོམ། སེམས་ཅན་དོན་དུ་སྙིང་པོ་མ་ཎི་དྲོངས། ཕ་མ་རིགས་དྲུག་དྲིན་ལན་ཁྱེར་ཏེ་ཡོང་། མཚན་མོ་བྱུང་དུས་པདྨ་ང་ཉིད་བསྒོམ། རང་ཉིད་དོན་དུ་བཛྲ་གུ་རུ་དྲོངས། སྙིགས་མའི་སེམས་ཅན་ཐམས་ཅད་ང་ཡིས་སྐྱོབ། དུས་གསུམ་རྒྱུན་ཆད་མེད་པར་ང་ཡིས་གཟིགས་ཟེར། ཨོ་རྒྱན་གུ་རུ་རིན་པོ་ཆེ་གསུངས་བཞག་པ་རེད་བ། ཁྱེད་ཚོ་དེ་ལ་གཞི་བཅོལ་ནས་ད་ཞོགས་པ་དཀོན་མཆོག་གསུམ། ཉིན་གུང་སྤྱན་རས་གཟིགས། དགོང་དག་ཨ་ནི་གུ་རུ་རིན་པོ་ཆེ་དེ་བྱས་ན་ཡག་པོ་འདུག་བསམ་གྱི་འདུག་ད་ཡང་དེ་སོ་སོས་ལྟ་ཡ་རེད། གང་ལྟར་མཆོད་པ་ཕུལ་དགོས་ཡ་གལ་ཆེན་པོ་རེད། མཆོད་པ་ཕུལ་ན་དེ་ནི་བསོད་ནམས་ཅིག་བསགས་འགྲོ་གི་རེད། ཡང་བསོད་ནམས་ཅིག་བསགས་ན་ག་རེ་ཡོང་གི་ཡོད་པ། བསོད་ནམས་བསགས་ན་ག་རེ་ཡོང་གི་ཡོད་པ། སྐྱིད་པོ་ཅིག་ཡོང་གི་ཡོད་རེད། ཧ་གོ་སོང་། ད་དོན་དག་དེ་འདྲས་ཞིག་འགྲེལ་བཤད་ཀྱང་འདྲ། མཆོད་པ་ཕུལ་ན་ག་རེ་ཡོད་ཟེར་ན། བསོད་ནམས་ཅིག་བསགས་འགྲོ་གི་རེད། བསོད་ནམས་བསགས་ན་ག་རེ་ཡོང་གི་རེད། སྐྱིད་པོ་ཅིག་ཡོང་གི་རེད་བ། བྱས་ད་འདི་ཡིན་དུས་གང་ད་ཁོང་གི་འདི། ད་ཁོང་འདྲ་བོ་བྱས་ན་རྒྱལ་སྲས་ཅིག་རེད། ཁོང་ལ་བར་ཆད་དང་དེ་འདྲའི་གནོད་པ་གི་ཡོང་ཡ་ཡོད་མ་རེད། ད་ང་ཚོ་ད་འདི་བསླབ་ངེས་དུས་ཚོད་ལ་ད་འདི་འདྲས་ཅིག་བསྐྲུན་མ་ཐུབ་ན་ང་ཚོ་ལབ་ཡ་ཡོད་མ་རེད། ད་འདི་ཚོ་ལ་བསོད་ནམས་ཀྱིས་ཁྱོག་མི་ཁྱོག་ཡོད་རེད། བྱས་ད་འདི་བྱེད་དུས་གང་ལ་འདི་ཚོ་ལ་བར་ཆད་མ་ཡོང་བ་བྱས་ད་དང་པོ་མཆོད་པ་ཕུལ་བ་རེད། མཆོད་པར་བརྗོད་པ་རེད། ད་མཆོད་པ་ཕུལ་ཟེར་ན་མཆོད་པ་ཕུལ་བ་དང་མཆོད་པར་བརྗོད་པ་དང་ཕྱག་འཚལ་བ་དེ་ཚོ་དོན་དག་གཅིག་པ་རེད། ད་དང་པོ་རྒྱ་གར་སྐད་ཀྱི་མཆོད་པར་བརྗོད་པ་ལ་ན་མོ་ལོ་ཀེ་ཤྭ་རཱ་ཡ་ཟེར་རེད། ན་མོ་ལོ་ཀེ་ཤྭ་རཱ་ཡ་ཟེར་ན་ན་མོ་ཟེར་ན་ཕྱག་འཚལ་ལོ་རེད། ལོ་ཀེ་ཤྭ་རཱ་ཡ་ཟེར་ན་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ལ་རེད། ག་རེ་བྱས་ཟེར་ན། འདིའི་ནང་ལ་ཡོད་པའི་ཉམས་ལེན་བྱེད་ཡོད་རེད་བ། འདི་ཚང་མ་སེམས་ཀྱི་སྐོར་བཤད་ཀྱི་ཡོད་རེད། སེམས། ད་ལྟ་སེམས་ལ་ག་རེ་ཡོད་རེད་ལབ་སོང་ངས། ངས་ལབ་རྒྱུ་ཆུ་ཚོད་བརྗེད་སོང་ན་ད་དེ་ཅི་ཡང་འགྲིག་གི་མི་འདུག་སེམས་ལ་ག་རེ་ཡོད་ལབ་སོང་། ག་འདྲ་ཡོད་རེད། སེམས་ཡག་པོ་གཅིག་དང་སེམས་སྡུག་ཅག་གཅིག་ཧ་གོ་སོང་། སེམས་སྡུག་ཅག་དེ་ནི་ང་ཚོ་ག་རེ་བྱེད་ཀྱི་ཡོད་རེད། མ་སྐྱིད་པ་བཟོ་གི་ཡོད་རེད། དངོས་གནས་དྲང་གནས་རེད། ད་གཙོ་བོ་སེམས་རྐྱང་རྐྱང་ལ་རག་ལས་བསྡད་ཡོད་རེད། དཔེར་ན་ཆ་བཞག་ན་རེད་བ། ང་ཚོ་དང་མི་གཉིས་གཅིག་ལྡི་ལི་ནས་ཡར་ལ་དྭགས་ལ་གནམ་གྲུའི་ནང་ནས་ཡོང་། གཅིག་ཡར་ག་རེ་ཟ། མ་ན་ལི་བརྒྱུད་ནས་ཡོང་པ་ཡིན་ན། ད་གཉིས་ཀས་གནམ་གྲུའི་ནང་ལ་ཡོང་མཁན་དེ་ཕར་དེ་ནས་སྐྱིད་པ་ཡོད་རེད། ཡོད་མ་རེད། ཡོད་རེད་བ། ད་དུས་ཚོད་ཀྱི་ཆ་ནས་བཤད་ན་དེ་ཐུང་བ་རེད་བ། ཡིན་ན་གནམ་གྲུའི་ནང་ལ་ཡོང་མཁན་དེ་ལ་སེམས་ཀྱི་དཀའ་ངལ་ཤུགས་ཆེན་པོ་ཅིག་ཡོད་ན། ཁོ་གནམ་གྲུའི་ནང་ནས་ཡོང་གི་ཡོད་རེད་དེ་སྐྱིད་པོ་ཅི་ཡང་ཡོད་མ་རེད་ད། དཔེར་ན་ཆ་བཞག་ན་གཉིས་ཀ་ཕ་མ་ལ་ཐུག་ག་ཡོང་གི་ཡོད་ན། ད་གཅིག་གི་ཕ་མ་གཉིས་དེ་བདེ་ཐག་ཆོད་ཁྱོན་ནས་ག་གེ་ཅིག་ན་བ་ཚ་བ་མེད་ན། ཁོ་མ་ན་ལི་ནས་ཡོང་ན་ཁོ་དངུལ་ཡོད་མ་རེད་དེ། ཡིན་ན་ཁོ་མ་ན་ལི་ནས་ཡོང་གི་ཡོད་རེད་དེ། ཡིན་ན་ཕ་མ་བདེ་ཐོག་ཏུ་སྐྱིད་པོ་ཡོད་རེད། ཁོ་ཕ་མ་ལ་བརྩེ་བ་ཡོད་རེད། ཕ་མ་ཐུག་ག་འགྲོ་གི་རེད། དགའ་ལྷང་ལྷང་ལ་སེམས་ལ་སྐྱིད་པོ་འགྲོ་གི་ཡོད་རེད། ད་གཅིག་གི་ཕ་མ་དེ་ཁོ་རང་བརྩེ་བ་ཤུགས་ཆེ་ལོ་མང་པོ་ལ་མ་ཐུག་ཅིག་ཕ་མ་ཤི་སོང་ཡོད་ན། ད་ཁོ་གནམ་གྲུའི་ནང་དུ་ཡོང་དུས་སྒང་ལ་ཁོ་སྐྱིད་པོ་ཅི་ཡང་ཡོད་མ་རེད་ད། ཡོང་ཡ་ད་གནམ་གྲུའི་ནང་ནས་ཡོང་དགོས་རེད། མགྱོགས་པོ་ད་སླེབས་ཀྱི་རེད། དཀའ་ལས་ཁག་པོ་ལས་དཀའ་ལས་ཁག་པོ་ཡོད་མ་རེད། ད་ངས་ལས་ཀྱི་སྐད་ཆ་བཤད་དགོས་རེད་ད། ལས་ལ་དཀའ་ལས་ཁག་པོ་ཡོད་མ་རེད། གནམ་གྲུའི་ནང་ཤར་ཏེ་སྐར་མ་45འདི་སླེབས་འགྲོ་གི་རེད། གཞན་པ་དེ་ལས་དཀའ་ལས་ཁག་པོ་ཡོད་རེད། རླངས་འཁོར་ནང་ནས་ཡོང་དགོས་རེད། བརྡབ་གསིག་ཡོད་རེད། དེ་ལམ་ཁ་ཡག་པོ་ཡོད་མ་རེད། ཡིན་ན་ཡང་སེམས་ཀྱི་དབང་གིས་གཉིས་ཀ་གི་བདེ་སྐྱིད་སྐད་ཆ་དྲིས་ན། རླངས་འཁོར་ནང་ནས་ཡོང་ཡ་དེ་བདེ་སྐྱིད་ཆེ་ཡ་ཡོད་རེད། དེ་ར་འཕྲོད་ཀྱི་དེ་དངོས་གནས་རེད་པས་རྫུན་མ་རེད། དཔེར་ན་ཆ་བཞག་ན་དེ་རིང་དགོང་དག་ཁ་ལག་སྐྱག་ཚིག་ཟ་རོ། ཟ་ཨ་ཚ་རུ་ཞུ་གི་དེ་འཁྲུག་པ་ཡག་ཐག་ཆོད་བཏང་ནས་ཉལ་ན། སྐྱིད་པོ་ཅི་ཡང་ཡོད་མ། གཉིད་ཡག་པོ་རྩ་བ་ཉིད་ཁུག་མ། ཡང་ན་རྨི་ལམ་ཞེད་སྣང་ཚ་བོ་དེ་ནས་མཐོང་དགོས། སང་ཉིན་གནོད་པ་བྱུང་ཤག་ཟེར་ངས་ཙ་མོ་དེབ་གོ་ལོང་གི་རེད། གནོད་པ་ཆེ་བྱུང་སེམས་འཁྲུག་སོང་རེད་དེ། ཨ་ནི་གལ་སྲིད་དེ་རིང་དགོང་དག་ཁ་ལག་མ་རག་ན་སོ་སོའི་གྲོགས་པོ་ཡག་པོ་ཅིག་ལ་ཐུག་ནས་སྐད་ཆ་བཤད་སྐྱིད་པོ་ཅིག་ཁ་ལག་མ་རག་ན་ད་ཁ་ལག་ད་རག་མ་སོང་དེ་ཁྱོད་ཐུག་ནས་དགའ་པོ་བྱུང་སོང་དེ་སྐད་ཆ་བཤད་དེ་འདྲ་བྱིན་ཏེ་གཉིད་ཡག་པོ་ཞེ་པོ་ཅིག་ཁུག་གི་རེད། གྲོགས་པོ་དོག་མ་རེད། དེ་དངོས་གནས་རེད་ཡ། འདི་ག་རེ་གི་ཁྱད་པར་རེད་ད། ཕྱི་ལོགས་ཀྱི་ཆ་ནས་བཤད་ན་ཁ་ལག་ཞིམ་པོ་ཟ་ནས་ཉལ་ན་གཉིད་ཡག་ག་ཁུག་དགོས་ཀྱི་རེད། ཁ་ལག་མ་ཟ་ནས་ཉལ་ན་གཉིད་ཁུག་ཡ་ཡོད་མ་རེད། ཡིན་ན་སེམས་ཀྱི་ཚོར་བ་གི་ཐོག་ནས་གཅིག་ལ་དགའ་བའི་ཚོར་བ་ཡོད་རེད། གཅིག་ལ་སྡུག་པའི་ཚོར་བ་ཡོད་རེད། ཐམས་ཅད་བསམ་པ་དང་ལ་རག་ལས་པས་ཟེར་བྱས་ཙང་། འོ་བྱས་ཙང་འདི་བྱེད་དུས་སྒང་ལ་དེ་ནི་ད། འཕགས་པ་སྤྱན་རས་གཟིགས་དེ་ད་སེམས་ཡག་པོ་གི་ལྷ་རེད། ད་སྙིང་རྗེ་གི་ལྷ། སེམས་ཡག་པོ་ཡོང་ཡག་གི་ལྷ་ཡིན་སོང་ཙང་འདི་སེམས་ཡག་པོ་བཟོ་ཡག་གི་དཔེ་ཆ་ཡིན་སོང་ཙང་དང་པོ་ནི་སེམས་ཡག་པོ་ཡོང་ཡག་གི་ལྷ་དེ་ལ་རྒྱ་གར་སྐད་ཀྱི་ཕྱག་འཚལ་བ་རེད། ད་བོད་སྐད་དུ་ཕྱག་འཚལ་གི་རེད། གང་གིས་ཆོས་ཀྱི་འགྲོ་བ་མེད་གཟིགས་ཀྱང་། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པ། བླ་མ་མཆོག་དཔལ་སྤྱན་རས་གཟིགས་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ། ད་ང་རང་དངོས་གནས་ཚོ་ང་རང་ཚོ་འདི་བསོད་ནམས་ཆེན་པོ་རེད་ད། སྤྱན་རས་གཟིགས་ཟེར་ནས་རྩ་ནས་འགྲོ་དགོས་མ་རེད། སྐུ་ཤ་རློན་པ་ལ་ན་ནིང་ཟླ་བ་གཅིག་དེ་ལ་བཞུགས་པ་རེད། རྒྱལ་བ་ཡིད་བཞིན་ནོར་བུ་ལས་ལྷག་པའི་སྤྱན་རས་གཟིགས་དེ་བཙལ་ཡ་ཡོད་མ་རེད། ད་གལ་སྲིད་སྤྱན་རས་གཟིགས་དངོས་སུ་དེ་ལ་ཕེབས་ན་ཡང་ང་ཚོས་མཇལ་ཐུབ་ཀྱི་ཁོ་རང་མ་རེད། མཇལ་ཡག་གི་བསོད་ནམས་མེད་ད། བསོད་ནམས་ཟེར་ན་ག་འདྲ་རེད་ལབ་ད་ངས་སྐད་ཆ་དྲི་གི། འདི་ལ་ཁྱི་ཅིག་ཁྲིད་ཡོང་རོགས། ཁྱི་ཅིག་འདི་ལ་ཁྲིད་ཡོང་། ད་ཁྱོད་ཨོཾ་མ་ཎི་པདྨེ་ཧཱུྃ་རེ་ཚར་གཅིག་ཁྱོད་འདོན་ད། ད་ལྟ་ད་ཁྱོད་སངས་རྒྱས་འགྱོ་གི་རེད་ཟེར་ནས་ག་ཚོད་ཞི་བ་འཐེན་ན་ཁོ་ལ་དངུལ་འབུམ་གཅིག་མི་ཚེ་ས་ཡ་གཅིག་སྤྲད་ན་ཁོས་འདོན་ཤེས་ཀྱི་མ་རེད་དེ། དེ་ཁོ་བསོད་ནམས་ཡོད་མ་རེད་ད་དེ་འདོན་ཡག་གི། དེ་ནང་བཞིན་འཕགས་པ་སྤྱན་རས་གཟིགས་དངོས་སུ་ང་ཚོ་འདི་ལ་སླེབས་འོང་ན་ང་རང་ཚོའི་རྒྱུད་ལ་བསོད་ནམས་ཡོད་མ་ད་མི་ཤེས་དེ། ཡང་གཅིག་བྱས་ན་འདི་ནང་ན་སྐྱེ་བོ་བྱང་ཆུབ་སེམས་དཔའ་དེ་འདྲ་ཡོད་ན་གང་ཞིག་ད་ང་འགྲོ་ནས་མཇལ་ཐུབ་ཀྱི་མ་རེད་ད། འོ་བྱས་ད་འདི་འདྲ་ཡིན་དུས་སྒང་ལ་ད་ཨ་ནི་ང་ཚོ་རྒྱལ་བ་ཡིད་བཞིན་ནོར་བུ་དངོས་གནས་ད་འདི་འདྲའི་བཞུགས་བསྡད་ཡོད་དུས་སྒང་ལ་ད། ངས་ཐམ་གང་དུ་ཞུས་པ་ནང་བཞིན་ད་ལྟ་ད་ག་རང་ཡིན་ལས་ཀ་ཅིག་བྱེད་དུས་སྒང་ལ། སྐྱབས་མགོན་ཡིད་བཞིན་ནོར་བུ་དེ་མདུན་ལ་ཡོད་ཚེ་བསམ་བློ་བཏང་། ལས་ཀ་དེ་བྱས་ན་སྐྱབས་མགོན་ཡིད་བཞིན་ནོར་བུ་ཐུགས་མཉེས་ས་རེད་མཉེས་ས་མ་རེད་དེ་བསམ་བློ་བཏང་། ཐུགས་མཉེས་སོང་ན་དགེ་བ་རེད། ཐུགས་མ་མཉེས་ན་སྡིག་པ་རེད། ད་དེ་ལས་ལ་ཆེ་ར་ཆེ་ར་དགེ་སྡིག་ཟེར་ཆེ་ར་ཆེ་ར་བཤད་དགོས་ཡོད་མ་རེད། བྱས་ད་དེ་ཡིན་དུས་སྒང་ལ་རྒྱལ་བ་ཡིད་བཞིན་ནོར་བུ་དང་འཕགས་པ་སྤྱན་རས་གཟིགས་ངོ་བོ་དབྱེར་མེད་དུ་བྱས་ནས་ཕྱག་འཚལ་གྱི་ཡིན། ད་དེ་ཁོང་གི་རྩ་བའི་བླ་མ་དང་འཕགས་པ་སྤྱན་རས་གཟིགས་ངོ་བོ་དབྱེར་མེད་དུ་བྱས་ནས་ཁོང་གི་ཕྱག་འཚལ་རེད། ཁོང་ག་རེ་གི་ཆེད་དུ་ཕྱག་འཚལ་བ་རེད། ད་དེ་དེབ་དེ་དང་པོ་བྲིས་དུས་སྒང་ལ། ཡག་པོ་ཡོང་ཡག་གི་ཆེད་དུ་ཕྱག་འཚལ་བ་རེད། ད་ང་རང་ཚོ་ག་རེ་ཆེད་དུ་ཕྱག་འཚལ་དགོས་ཀྱི་རེད། འདིའི་དེབ་འདི་གི་ནང་དོན་འདི་ང་ཚོ་གི་ཧ་གོ་ཡ་དང་། དེ་ནས་ཧ་གོ་ནས་ང་རང་ཚོ་ལག་ལེན་བྱེད་ཐུབ་ཡ། ཨོ་འདིའི་ཆེད་དུ་ང་ཚོ་ཕྱག་འཚལ་དགོས་ཀྱི་རེད། དང་པོ། དེ་བསམ་བཏང་ནས་སྐྱོར་དགོས་རེད། ད་བསམ་ཁྱེད་རང་ཚོ་སྐྱོར་དགོས་ར། ཨོ་འདི་བྱེད། ད་དེ་ནས་གཉིས་པ་དེ་ག་རེ་རྩོམ་པར་དམ་བཅའ་བ་རེད། ད་རྩོམ་པར་དམ་བཅའ་བ་ལབ་ན་ག་རེ་ལབ་དགོས་ཟེར་ན་ང་ཚོ་མི་ཡག་པོ་བྱས་ནས་ཁས་ལེན་བྱས་སོང་ན་དེ་ནས་འགྱུར་གྱི་མ་རེད་བ། ངས་འདི་བྱེད་ཀྱི་ཡིན་ཟེར་ལབ་ཚར་ན་དེ་བྱེད་ཀྱི་རེད་བ་ཡ། ཁོས་ཁས་ལེན་སོང་ཟེར་གི་འདུག་ད་དེ་རིང་ཁས་ལེན་ལ་ཡིད་ཆེས་ཡོད་མ་ཡང་ཅིག་རྒྱག་དགོས་གི་རེད། ཅིག་ཡི་གེ་ཐོག་ཅིག་འབྲི་དགོས་གི་རེད། ད་ཅིག་ས་ཡི་གེ་ནས་ཅིག་ཟེར་གི་འདུག་མཚན་རྟགས་ཡིན་ན་ཅིག་ད་དེ་ཚོ་ཚང་མ་ད་ཡིད་ཆེས་མེད་པའི་རྟགས་འདྲ་པོ་ཞིག་རེད་བ་ད། བྱས་ཙང་འདི་ཕྱི་དེ་སྒང་ལ་དེ་ནི། ད་འདི་ཕྱི་དེ་སྒང་ལ་ཁོང་གི་དམ་པ་རྣམས་ནི་གི་ཁས་ལེན་པ་ཡིན་ན་དེ་ནི་རྡོ་ལ་རི་མོ་བརྐོས་པ་བཞིན་འགྱུར་བ་ཡོད་མ་སོང་། དེ་ནི་འདི་སྒང་ད་ག་རེ་དམ་བཅའ་དགོས་རེད་ཟེར་ན་ཁོང་གི་འདི་སྒྲུབ་ཀྱི་ཡིན་ཟེར་དམ་བཅའ་དགོས་རེད། ད་ང་རང་ཚོ་དེ་བསླབ་ཀྱི་ཡིན་ཟེར་དམ་བཅའ་དགོས་རེད་ད། རྒྱལ་སྲས་ལག་ལེན་བསླབ་ཀྱི་ཡིན་པས། བསླབ་ན་ལོ་རྗེས་མ་ང་རྒྱུགས་ལེན་ག་སླེབས། ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལ་བྱོན་ཡང་དེ་ཡིས་ནི། དེ་ཡི་ལག་ལེན་ཤེས་ལ་རག་ལས་པས། རྒྱལ་སྲས་རྣམས་ཀྱི་ལག་ལེན་བཤད་པར་བྱ་ཟེར། རྒྱལ་བ་ཡིད་བཞིན་ནོར་བུ་ཟེར་ནི་འདི་འདྲའི་རྩ་ཆེན་པོ་ཅིག་འཕགས་པ་སྤྱན་རས་གཟིགས་ཟེར་ནི་འདི་ནི་མི་ཚང་མ་གི་གུས་ཞབས་བྱེད་ས་ཅིག་དེ་ཚོ་ག་བ་ནས་ཐོན་ཡོང་རེད། ག་རེ་བྱས་ནས་ཡོང་པ་རེད་ཟེར་ན། སེམས་པ་བཟང་པོ་ཟེར་དེ་གི་ཡོང་པ་རེད་ཟེར། དེ་ཡིན་དུས་སྒང་ལ་འདི་སེམས་པ་བཟང་པོ་དེ་མི་དེ་ཚོས་བྱེད་ཤེས་ཀྱི་མི་འདུག་ཟེར། བྱས་ཙང་འདི་བྱེད་སྟངས་འདི་ངས་བསླབ་གི་ཡིན་ཟེར། ངས་སྒྲུབ་གི་ཡིན་ཟེར། མི་དེ་ཚོ་ལ་ཕན་ཐོགས་པ་བྱེད། དེ་གསུངས་པ་རེད། ད་ང་ཚོ་ག་འདྲས་སེ་གོ་ལེན་དགོས་ཟེར་ན། ང་ཚོ་དཔེ་མི་སྲིད་སྡུག་པོ་ཡོང་གི་འདུག་ཟེར། ཁང་པ་གཅིག་ཡོད་ན་གཉིས་དགོས་ཀྱི་འདུག་ཟེར། གཉིས་ཡོད་ན་ཐབ་ཚང་གཅིག་དགོས་ཀྱི་འདུག་ཟེར། ཐབ་ཚང་གཅིག་ཡོད་ན་མགྲོན་པོ་གཅིག་བསྡད་ས་དགོས་ཀྱི་འདུག་ཟེར། མགྲོན་པོ་གཅིག་བསྡད་ས་ཡོད་ན་ད་རུང་གཅིག་དགོས་ཀྱི་འདུག་ཟེར། ད་དེ་འདྲའི་ལས་ཀ་མང་པོ་བྱེད་དགོས། ད་ཚོང་ག་རེ་ཡིན་ན་ང་ཚོ་གཅིག་ག་རེ་ཡིན་ན་གཅིག་འགྲིག་གི་མི་འདུག་ཟེར། རང་གི་ཕར་ལ་མི་ལ་འཁྲུག་པ་མ་རྒྱབ་བསམ་ན་ཤོར་འགྲོ་གི་འདུག་བ། ཡང་དྲང་པོ་བཤད་ད། ཁྱེད་རང་ཚོ་འཁྲུག་པ་རྒྱག་འདོད་པ་དེ་ཅང་ཡོད་ཀྱི་མ་རེད། འདི་ནང་ལ་མི་ལ་འཁྲུག་པ་རྒྱག་དགོས་བསམ་བསྡད་མཁན་ཡོད་ཀྱི་མ་རེད། ག་བ་ཡོད་རེད། ཁྱེད་རང་ཚོ་ཚང་མ་འཕགས་པ་སྤྱན་རས་གཟིགས་ཀྱི་དགེ་ཕྲུག་རྐྱང་རྐྱང་རེད་བ། ཡིན་ན་འཁྲུག་པ་ཤོར་འགྲོ་གི་འདུག་བ། ང་མི་ལ་དངོས་གནས་དྲང་གནས་བྱས་རྩ་བ་ཉིད་ནས་གནོད་པ་སྐྱེལ་ན་སྐྱེལ་སྙིང་བྲོ་གི་མི་འདུག་ཡིན་ན་མཚམས་མཚམས་ཤོར་འགྲོ་གི་འདུག་རང་བཞིན་མེད་པ། དེ་སུ་རེད། འདི་ནང་ལ་ཅིག་ཡོད་རེད་ང་ཚོ་ལ། ཞེ་སྡང་ཟེར་མཁན་ཅིག་ང་རྒྱལ་ཟེར་མཁན་ཕྲག་དོག་མདོར་བསྡུ་ན་སེམས་པ་སྡུག་ཅག་ཅིག་ཡོད་རེད་ད། སེམས་པ་སྡུག་ཅག་དེ་ང་ཚོ་འཁྲུག་ཅིག་བཞག་དགོས་རེད། དངོས་གནས་རེད་ད། དེ་ཁྱེད་རང་ཚོ་ཡིན་གཅིག་མིན་གཉིས་འགོ་ཚུགས་པ་བྱ། ཁྱེད་རང་ཚོ་ཡག་པོ་བྱས་ནས་འདི་ལ་བསྡད་དེ་འཁྲུག་པ་རྒྱག་ཡ་བསམ་བློ་འདུག་ཡ་ད། ཆུ་ཚོད་24་འཁྲུག་པ་རྒྱབ་སྡོད་དགོས་བསམ་ནས་མི་སུ་གཅིག་མེད་པ་ངས་ད་ཁས་ལེན་བྱས་ཆོག་ཁྱེད་རང་ཚོ་བརྒྱ་ཤོག་ནང་འཛིང་བསྡད་ནས་སྐྱིད་པོ་རུ་མཐོང་གི་རེད། བརྒྱ་ཤོག་དང་པོ་དང་གཉིས་པ་གཉིས་འཛིང་རེད་ཟེར་ནས་ཨ་མཆོག་ལ་གོ་ན་ཅིག་སེམས་སྐྱིད་པོ་རེད་ཟེར་དུས་སེམས་ལ་ཏོག་ཙམ་མ་བདེ་བ་རེ་ཡོང་གི་འདུག་དངོས་གནས་འདི་དྲང་པོ་བཤད་རེད། བརྒྱ་ཤོག་དང་པོ་དང་གཉིས་པ་གི་མི་གཉིས་འཛིང་བཞག་ལབ་ན་སེམས་ཀྱི་ནང་ལ་དེ་སྐད་ཆ་དེ་ཉན་ནས་སེམས་དེ་ཚོར་བ་བཏགས་དགོས་རེད་ད། སེམས་ཀྱི་ནང་སྐྱིད་པོ་རེ་ཞིག་ཡོང་གི་འདུག་ཏོག་ཙམ་མ་བདེ་བ་རེ་ཞིག་ཡོང་གི་འདུག་ཏོག་ཙམ་མ་བདེ་བ་རེ་ཞིག་ཡོང་གི་རེད། དངོས་གནས་རེད། བརྒྱ་ཤོག་དང་པོ་དང་གཉིས་པ་གཉིས་ཀྱི་མི་གཅིག་གིས་ཨ་ནི་ཞལ་འདེབས་མང་པོ་བརྒྱབ་ཤག་ཟེར་ཡ་འགྲོ། ཡང་ན་གཅིག་ག་རེ་ཟེར་ན་ལས་ཀ་ཡག་པོ་ཅིག་བྱས་ཤག་ཟེར་ཡ་འགྲོ། དེ་འདྲས་ཅིག་གོ་དུས་སྒང་ལ་སེམས་ལ་ག་འདྲ་ཞིག་ཡོང་གི་འདུག་སྐྱིད་པོ་རེ་ཞིག་ཡོང་གི་འདུག་བ། དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ལས་ཀ་སྡུག་ཅག་དེ་ང་ཚོ་ལ་དགོས་ཀྱི་ཡོད་མ་རེད། ང་ཚོ་ལ་དགོས་ཀྱི་ཡོད་མ་རེད། ཡིན་ན་ང་ཚོ་རང་དབང་མེད་པ་དེའི་དབང་དུ་བྱེད་འགྲོ་གི་ཡོད་རེད། དངོས་གནས་འདི་ཚེ་ཁྱེད་རང་བསམ་བློ་ཡག་པོ་བཏང་སྟེ། དེ་ཁྱེད་རང་ང་ཚོ་མགོ་མི་གསོ་ཡ་མི་འདུག་ང་ཚོ་ཚང་མ་མི་རྒན་གོག་རྐྱང་རྐྱང་རེད་ཡ། འཁྲུག་པ་བརྒྱབ་ནས་ཁེ་བཟང་ག་རེ་འདུག་ང་ཚོ་ལ། མི་གིས་ནི་ང་ཚོ་འཕྱ་ལད་རྒྱག་གི་འདུག་རང་གི་ནི་སེམས་སྐྱིད་པོ་མི་འདུག་གཉིད་ནི་ཡག་པོ་ཁུག་གི་མི་འདུག་འཁྲུག་པ་བརྒྱབ་ནས་ང་ཚོ་ཟ་ཡ་རག་གི་འདུག་བས། འཁྲུག་པ་བརྒྱབ་ནས་ང་ཚོ་འཐུང་ཡ་རག་གི་འདུག་བས། འཁྲུག་པ་བརྒྱབ་ནས་རྒྱལ་བ་ཡིད་བཞིན་ནོར་བུ་ཐུགས་མཉེས་ཀྱི་རེད་པས། རྒྱལ་བ་ཡིད་བཞིན་ནོར་བུས་འཁྲུག་པ་བརྒྱབ་གསུང་གི་འདུག་མ་བརྒྱབ་གསུང་གི་འདུག་མ་བརྒྱབ་ཟེར་ན་ང་ཚོ་ག་རེ་བྱས་ནས་བརྒྱབ་དགོས་རེད། ང་ཚོ་སྨྱོན་པ་རེད་པས། ང་ཚོ་ཀླད་པ་ཐང་ཐང་ཡོད་མ་རེད་པས། ག་རེ་བྱས་ནས་ང་ཚོ་མི་གིས་མ་བྱེད་ཟེར་ཏེ་ང་ཚོ་བྱེད་དགོས་ཀྱི་ཡོད་རེད། བྱས་ཙང་ང་ཚོ་འདི་ནང་ལོགས་ལ་གཅིག་ཡོད་རེད། འདི་གིས་ང་ཚོ་བདེ་སྐྱིད་དགོས་མ་རེད། མ་རེད་པས། ང་འཁྲུག་པ་རྒྱག་འདོད་པ་མེད། ཁྱེད་རང་ཚོ་ཡོད་ཀྱི་མ་རེད། དངོས་གནས་ཡོད་ཀྱི་མ། ང་འཁྲུག་པ་རྒྱག་ཁྱོན་དགའ་བོ་མེད། འཁྲུག་པ་རྒྱག་ཐུབ་མ་བློ་ཁོག་མེད། བྲོས་འགྲོ་ཡིན། བྱས་ཙང་། གཅིག་འགྲིག་གི་ཡོད་མ་རེད། ང་ཚོ་དེ་འགྲིག་གི་མེད་མཁན་དེ་འདི་ནང་ལ་ཡོད་རེད། དེ་བསམ་བློ་ཡག་པོ་དང་ག་རེ་ཟེར། ང་ཚོ་འཁྲུག་པ་རྒྱུག་བཅུག་མཁན་ང་ཚོ་ལ་དཀའ་ངལ་འདི་ནང་ལོགས་དེ་ལ་ཡོད་རེད་དེ། དངོས་གནས་ཡོད་རེད། ད་བྱས་ཙང་འདི་ཡིན་འདི་གང་ལ་ད་འདི་ངོས་ཟིན་ཡ་ཆེད་དུ་ག་རེ་བྱེད་དགོས་རེད་ཟེར་ན། དལ་འབྱོར་རྙེད་དཀའ་དྲིན་ཆེན་ཐོབ་དུས་འདིར། ཨོ་དེ་མ་རེད། ད་དལ་འབྱོར་རྙེད་དཀའ་དྲིན་ཆེན་ཐོབ་དུས་འདིར། བདག་གཞན་འཁོར་བའི་མཚོ་ལས་སྒྲོལ་བའི་ཕྱིར། ཉིན་དང་མཚན་དུ་གཡེལ་བ་མེད་པ་ཡི། ཉན་སེམས་སྒོམ་པ་རྒྱལ་སྲས་ལག་ལེན་ཡིན། ད་ཡག་པོ་ཉན་ཤོག་ཨ། ད་སྐྱིད་པོ་ཡོང་ཡག་གི་ཐབས་ལམ་དང་པོ་ག་རེ་རེད་ཟེར་ན། ཉན་བསམ་སྒོམ་པ་དེ་དང་པོ་རེད་གསུངས་རེད། ད་ནི་ལག་ལེན་37གྱི་གཅིག་བཤད་ཀྱི་ཡོད་རེད་ད། ལག་ལེན་37པོ་རྗེས་མ་ངོ་མ་འཕྲོད་ན་དེ་ནི་ང་དཔེ་སེམས་སྐྱིད་པོ་ཡོང་ས་མ་རེད། ད་ང་སེམས་སྐྱིད་པོ་མ་ཡོང་ན་གལ་ཡོད་མ་རེད། ད་ང་རང་ཚོ་སྐྱིད་པོ་ཡོང་གི་མ་རེད་ད། དངོས་གནས། ད་ངའི་རེ་བ་ཡིན། ང་རང་ཚོ་སྐྱིད་པོ་རེ་ཅིག་དགོས་ཀྱི་འདུག་ན་ནི་སྐུ་མཁྱེན་རང་གི་སེམས་ཀྱི་བསམ་བློ་ཅིག་བཏང་དང་སྐུ་མཁྱེན་ད། ག་རེ་བྱས་ནས་ང་ཚོ་འཛིང་གི་ཡོད་རེད། ག་རེ་བྱས་ནས་ང་ཚོ་འཁྲུག་གི་ཡོད་རེད། ག་རེ་བྱས་ནས་ང་ཚོ་གཅིག་གིས་གཅིག་ལ་མ་དགའ་བ་ཆགས་ཀྱི་ཡོད་རེད། ག་རེ་བྱས་ནས་ང་ཚོ་གཅིག་འགྲིག་གི་ཡོད་མ་རེད། བྱས་ཙང་དེ་འདི་གང་ད་དེ་མ་འགྲིག་པ་དེ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་ན། དང་པོ་ཉན་དགོས་རེད། ཉན་ག་འདྲ་ཉན་དགོས་རེད་ཟེར་ན། དང་པོ་སོ་སོའི་ལུས་དེ་རྩ་ཆེན་པོ་ཡིན་པ་ཧ་གོ་དགོས་རེད། ཁ་ཤས་ཀྱིས་ཤི་ན་ཤི་ཟེར་ཁ་ཤས་ཀྱིས་དང་། ཤི་ན་ག་པར་སྐྱེ་ཧ་གོ་གི་ཡོད། བྱ་དེ་གཅིག་ལ་སྐྱེས་སོང་ན་དཀའ་ངལ་ག་འདྲ་འདུག་ཕག་པ་གཅིག་ལ་སྐྱེས་སོང་ན་དཀའ་ངལ་ག་འདྲ་འདུག་དམྱལ་བ་ལ་སྐྱེས་སོང་ན་དཀའ་ངལ་ག་རེ་ཡོད། ཤི་ན་ཤི། ག་རེ་ཤི་ན་ཤི། མ་ཤི་ཡའི་ཆེད་དུ་སྨན་ཁང་རྒྱབ་དགོས་ཡོད་མ་རེད་པས་དེ། མ་ཤི་ཡ་གི་ཆེད་དུ་ང་ཚོ་སྨན་ཁང་བསྟེན་དགོས་མ་རེད། ད་རུང་ཁ་ནས་ཤི་ན་ཤི། དེ་སྐད་ཆ་དེ་རྫུན་མ་རེད། དངོས་གནས་ཀྱི་བརྟག་དཔྱད་བཏང་ན་དེ་སྐད་ཆ་དེ་རྫུན་མ་ཆགས་བསྡད་ཡོད་རེད། ཤི་ན་ཤི་ཟེར་མཁན་དེ་མི་དེ་གཅིག་ན་དེ་ལམ་སང་སྔོན་མ་ཕྱིན་སྨན་ཁང་ན་རྒྱུག་འགྲོ་གི་རེད། ཤི་ན་ཤི་སྨན་ཁང་མ་འགྲོ་དེ། ཡིན་ན་ཁོ་ན་ཚ་ཞིག་ཤོར་ན་ལམ་སང་དེར་རྒྱུག་འགྲོ་བ་བྱེད། དེ་ག་རེ་འགྲིག་གོ་མ་ཟེར་ན་འདི་ནང་ལོགས་ལ་ང་རྒྱལ་ཟེར་རྒྱུ་མངོན་པའི་ང་རྒྱལ་དེ་གིས་ང་ཚོ་སྡུག་ཅག་རོགས་པ་བྱེད། མི་མདུན་ལ་ང་ཤི་ན་ཤི་བློ་ཁོག་ཡོད་མདོག་མི་ལ་ངོམ་ཡ་ག་རེ་ངོམ་ཡ་ཡོད་རེད། མི་ལ་ངོམ་ནས་རང་ཉིད་མེད་པར་བཏང་བཏང་བར་ད་ག་རེ་ཆགས་སོང་ད། ངོམ་འདི་གོ་མི་ལ་ངོམ་ག་ཅི། སྡུག་པོ་རང་གིས་མཐོང་བར་ད་ག་ཅི་བར་ད་དེ། དེ་འདྲའི་ལས་ཀ་བྱས་ན་ག་རེ་བྱེད་རེད་ད། ངས་དངོས་གནས་ཀྱི་ཚོར་བ་ཐོག་ནས་བཤད་ཀྱི་ཡོད་ད། གཞན་ད་ག་སེ་ངས་དྲང་པོ་བྱས་ན་བསམ་གྱི་འདུག་ང་གིས་བསམ་གྱི་འདུག་གཅིག་བྱས་ན་ང་ནོར་བ་ཡིན་གྱི་རེད་བ། བྱས་ཙང་དེ་ཡིན་དུས་སྒང་ལ་ད་ང་རང་ཚོ་དཔེར་ན། ང་ཚོ་ལ་མིག་ཡོད་རེད་དེ། ཁ་ཤས་ཀྱིས་ད་ང་ལ་རྒྱུ་ཅ་ལག་མེད་དཔལ་འབྱོར་མེད་དེ་འདྲའི་བསམ་དགོས་མ། མིག་ཡོད་རེད་མིག་མིག་དེ་བཀབ་ནས་སྐར་མ་10་15་ལས་ཀ་བྱས་དཀའ་ངལ་ག་འདྲ་འདུག་ང་ཚོ་ལ་མིག་རིན་པོ་ཆེ་ཡོད་རེད། ད་དེ་ལས་ཀ་ག་རེ་དགོས་འདུག་ཨམ་ཅོག་ཁ། ལག་པ་རྐང་པ་ཚང་མ་འདི་རྩ་ཆེན་པོ་རེད་བ་ཡ། འདི་འདྲ་བོ་ཞིག་རག་གི་རེད་བས་ད། སྔོན་མ་ང་རང་ཚོ་སྤོ་ལགས་རྨོ་ལགས་དེ་ཚོ་ལ་ཕྲུ་གུ་10་13་མི་ཤེས་ཏེ་ད་10་སྐྱེ་མཁན་ཡོད་རེད། བརྒྱད་དགུ་སྐྱེ་གི་ཡོད་རེད། ད་དང་དེར་ཕྲུ་གུ་གཉིས་སྐྱེས་ན་འོ་ད་འགྲིག་སོང་ཟེར། ཨ་ནི་ཕྲུ་གུ་གཅིག་གསོ་ཡ་ལ་དཀའ་ལས་ག་འདྲས་འདུག་ཁྱོད་རང་ཚོ་ཕ་མ་དེ་ཚོ་ཧ་གོ་གི་རེད། སྙིང་རྗེ། ཆུང་ཆུང་སྐབས་ལ་ཕྲུ་གུ་གསོ་ཡ་ལ་དཀའ་ལས་ག་འདྲས་འདུག་དེ་འདྲའི་ཕ་མ་གིས་དཀའ་ལས་བརྒྱབ་ནས་ང་ཚོ་གསོ་བཞག་རྒྱུ་རེད། ང་ཚོ་འཕྲོ་བརླག་བཏང་བཞག་ན་རུང་གི་རེད་བས། སྡུག་པ་ཡོད་མ་རེད་བས་དེ། ཕ་མ་གིས་ག་རེ་བྱས་ནས་ང་ཚོ་གསོ་རེད། སྡུག་ཅག་ཡོང་བའི་ཆེད་དུ་གསོ་རེད། ཡག་པོ་ཡོང་བའི་ཆེད་དུ་གསོ་རེད། དཀའ་ལས་ག་ཚོད་བརྒྱབ་འདུག་ད་དཔེར་ན་ངས་དཔེ་མཚོན་གཅིག་ཞུས་ན། ང་རང་ཚོ་ད་ཆུང་ཆུང་སྐབས་ལ་ཕ་མ་གི་པང་ལ་ཉལ་བསྡད་ཡོད་ན། མཚན་ལ་ད་ཉལ་བསྡད་ཡོད་ན། ཕ་མ་ཉི་མ་ཉིན་གང་ལས་ཀ་བྱས་ནས་དཀའ་ལས་ཁག་རེད་ད། ད་དགོང་དག་ཉལ་བསྡད་དུས་སྒང་ལ་སྤུ་གུ་དེ་སྐད་བརྒྱབ་ནས་ངུ་ན་ཕ་མ་ག་རེ་བྱེད་ཀྱི་རེད། ད་ང་དཀའ་ལས་ཁག་རེད་དེ་གཡུག་ཤོག་ཟེར་གྱི་མ་རེད་ད། ལམ་སང་ཁ་པར་བརྒྱབ་ནས་བླ་མ་ལ་མོ་བཏབ་དགོས་ཀྱི་འདུག་སྨན་པ་ལ་སྐད་བཏང་དགོས་ཀྱི་འདུག་ཁོ་ལ་བྱིན་རླབས་འགྲོ་བླུག་དགོས་ཀྱི་འདུག་བདུད་རྩི་འགྲོ་འདུག་སྤོ་ལགས་རྨོ་ལགས་དེ་ཚོ་ནས་གསེར་སྐྱེམས་བཏང་ག་འགྲོ་དགོས་ཀྱི་འདུག་དགོན་པ་ཨ་ནི་རི་ཏོག་དགོན་པ་འགྲོ་དགོས་ཀྱི་འདུག་ག་པར་འགྲོ་དགོས་ཀྱི་འདུག་འཇིགས་ཁ་ཆེ་གི་རེད་བ་ད། ཡིན་ན་ང་རང་ཚོ་ད་ལྟ་ལོ་ཆུང་ཆུང་གི་སྐབས་ལ་ཕ་མ་རྒན་གོག་དེ་ཚོ་ཏོག་ཙམ་ན་ན་དཀའ་ལས་ཁག་ནས་ཡིན་ན་མར་ཉལ་ཟེར་ན་ཨ་མ་ན་གི་དེ་ནི་འོ་ཡ་ཟེར་ཉལ་ད་ནི་ཡོད་རེད་ད། དེ་ག་རེ་རེད་ད། ཡག་པོ་ལ་ཡག་པོ་བྱེད་དགོས་མ་རེད། ཡག་པོ་ལ་ཡག་པོ་བྱེད་མ་ཤེས་ན་དེ་ག་རེ་རེད་ད། བྱས་ན་འདི་ཡིན་དུས་ག་ལ་དང་པོ་ང་རང་ཚོ་ལུས་འདི་འདྲའི་རྩ་ཆེན་པོ་ཅིག་ཕ་མ་གིས་གནང་བཞག་ཡོད་རེད་ཟེར། ད་དེ་འཕྲོ་བརླག་ལ་མ་བཏང་ཡའི་ཆེད་དུ་ཨ་ནི་ད་དེ་ཡག་པོ་ག་འདྲ་བྱས་ནས་བདག་སྐྱོང་བྱེད། དལ་འབྱོར་རྙེད་དཀའ་དྲིན་ཅན་ཐོབ་དུས་འདིར། བདག་གཞན་འཁོར་ལོའི་ཚོགས་མི་སྒྲོལ་བའི་ཕྱིར་ཟེར། ཉིན་དང་མཚན་དུ་གཡེལ་བ་མེད་པ་ཡིས། ངན་སེམས་སྒོམ་པ་རྒྱལ་སྲས་ལག་ལེན་ཟེར། ད་ང་རང་ཚོ་གི་ད་ལྟ་ལུས་འདི་ལ་བརྟེན་ནས་ག་རེ་བྱེད་ཐུབ་ཀྱི་ཡོད་རེད། ད་ག་ཟེ་མ་རེད། ད་ཡང་མིག་རིན་པོ་ཆེ་ཁ་རིན་པོ་ཆེ་གཅིག་པོ་ཟེར་བ་ཙམ་ཞིག་མ་རེད། ལུས་འདི་ལ་བརྟེན་ནས་རང་གི་དོན་དག་སྒྲུབ་ཐུབ་ཀྱི་ཡོད་རེད། གཞན་གྱི་དོན་དག་སྒྲུབ་ཐུབ་ཀྱི་ཡོད་རེད། འདི་ལུས་འདི་ཡག་པོ་ཅིག་བེད་སྤྱོད་བཏང་ན་དཔེ་མི་སྲིད་ཡག་པོ་བཟོ་ཐུབ་ཀྱི་ཡོད་རེད་ད། བྱས་ད་འདི་ཡིན་དུས་གང་ལ་ད་འདི་འདྲའི་གི་ལུས་དེ་ཡག་པོ་བཏང་ཡག་གི་ཆེད་དུ་དང་པོ་ག་རེ་བྱེད་དགོས། ཉན་སེམས་སྒོམ་པ་རྒྱལ་སྲས་ལག་ལེན་ཟེར་ན་དེ་ཡག་པོ་ཆགས་ཡག་གི་ཆེད་དུ་ཆོས་ཉན་དགོས་ཀྱི་རེད། དེ་ད་ཡག་པོ་ཆགས་ཡག་ཆེད་དུ་ག་རེ་བྱེད་དགོས་རེད་ཟེར་ན། ད་དེ་རང་གི་ལུས་དེ་རྩ་ཆེན་པོ་ཡིན་པ་ཧ་གོ་དགོས་རེད། རང་ལུས་དེ་རྩ་ཆེན་པོ་རེད་པས། མིག་གཅིག་ཉོ་ན་པེ་ཤ་ག་ཚོད་སྤྲད་དགོས་རེད། ད་འཛམ་བུ་གླིང་རྩ་ཆེ་ཤོས་རེད་པེ་ཤ་ར། དེང་སང་བཙལ་ཡ་དེ། མིག་གཅིག་མིག་གཉིས་མེད་པ་བྱས། ད་མིག་གཉིས་ཉོ་དགོས་ན། ག་ཚོད་ཅིག་ཤོར་གི་རེད། དཔེ་ཆ་གི་ཞལ་རས་མེད་པ་རེད་བ། བྱས་ཙང་འདི་འདྲའི་རྩ་ཆེན་པོ་རེད་དོ་བ། ད་འདི་རྩ་ཆེན་པོ་ཡིན་པ་ཙམ་དུ་མ་ཟད་མིག་དེ་ཡག་པོ་བྱས་ནས་བེད་སྤྱོད་བཏང་ན། ཨམ་ཅོག་དེ་ཡག་པོ་བྱས་ནས་བེད་སྤྱོད་བཏང་ན། གཟུགས་པོ་དེ་ཡག་པོ་བྱས་ནས་བེད་སྤྱོད་བཏང་ན་མི་མང་པོ་ལ་ཕན་ཐོགས་བྱེད་ཐུབ་ཀྱི་འདུག་བ། མི་གཅིག་གིས་མི་མང་པོ་ཞིག་ལ་ཕན་ཐོགས་བྱེད་ཐུབ་ཀྱི་འདུག་བྱས་ཙང་འདི་ཡིན་དུས་གང་ལ་ད་ཕན་ཐོགས་བྱེད་ཡ་ཆེད་དུ་དང་པོ། ཉན་དགོས་ཀྱི་རེད། དེ་ནི་བསམ་དགོས་ཀྱི་རེད། དེ་ནི་ལག་ལེན་བསྟར་དགོས་ཀྱི་རེད། ད་དང་པོ་སུ་ཉན་དགོས་ཟེར་ན་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་སློབ་ཉན་དགོས་རེད། དེ་ཉན་ནས་མི་ཚད་དེ་བསམ་བློ་བཏང་དགོས་རེད། དེ་བཏང་ནས་མི་ཚད་དུས་ཚོད་དེ་ལ་སླེབས་དུས་སྒང་ལ་ད་ལག་ལེན་བསྟར་དགོས་རེད། ལག་ལེན་ག་འདྲ་བྱས་ནས་བསྟར་དགོས་རེད། ད་འདིའི་ནང་ལ་མར་ཡོད་རེད། དང་པོ་ག་རེ་ཟ། རྒྱལ་བ་ཡིད་བཞིན་ནོར་བུའི་བཀའ་སློབ་ད་ག་ཟེར་ན་གང་ལྟར་སེམས་པ་བཟང་པོ་བྱེད་ཡས་ཀྱི་བསླབ་བྱ་དེ་ཚོ་ཉན་དགོས་རེད་གསུངས་རེད། ད་རྒྱལ་སྲས་ལག་ལེན་དང་པོ་དེ་ནང་ལ་ག་རེ་གསུངས་རེད་ཟེར་ན། སེམས་པ་བཟང་པོ་བྱེད་ཡག་གི་བསླབ་བྱ་དེ་ཚོ་ཉན་དགོས་ཀྱི་རེད། དེ་ཉན་ནས་སོ་སོས་དེ་ཐོག་ལ་ཉན་པ་གཅིག་པུ་གཡུག་མ་བཞག་པ་ཅིག་བསམ་བློ་བཏང་དགོས་ཀྱི་རེད། བསམ་བློ་བཏང་ཚར་ནས་ད་དེ་ལག་ལེན་ལ་བསྟར་དགོས་ཀྱི་རེད་གསུངས། ད་ལག་ལེན་ག་འདྲ་བྱས་ནས་བསྟར་དགོས་རེད་ཟེར་ན་ད་ལག་ལེན་གཉིས་པ་དེ་ཡོང་གི་རེད་ད། གཉེན་གྱི་ཕྱོགས་ལ་ཆགས་སྡང་ཆུ་ལྟར་གཡོ། དགྲ་ཡི་ཕྱོགས་ལ་སྡང་སེམས་མེ་ལྟར་འབར། བླང་དོར་འབྱེད་པའི་གཏི་མུག་མུན་ནག་ཅན། ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན་གསུངས་རེད་ད། དེ་རེད་བ། ལག་ལེན་གཉིས་པ་དེ་ད་ག་རང་ཡིན་པ། ཨོ་ཡ། ད་ད་ར་རྒྱལ་དང་འབྱོར་བ་ཆེ་སུ་མང་པོ་ཡོད། ད་དེ་ཚོ་བྱས་བཞག་ཤག་ཨ་ནི་ད། ད་ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན་གསུངས་ཤག་ད་ང་ཚོས་རྒྱལ་སྲས་ལག་ལེན་བྱས་ཡོད་རེད། ང་ཚོ་ཚང་ཕ་ཡུལ་ནི་སྤོང་ཚར་རེད། རྒྱལ་སྲས་ལག་ལེན་གཉིས་པ་དེ་ད་ང་ཚོས་ལག་ལེན་ཡག་ཤོས་རེད་བསྟར་ཡོད་ས་རེད། འཛམ་བུ་གླིང་ལ་ང་ཚོ་ཚང་མ་ཕ་ཡུལ་སྤངས་ཚར་བ། རྒྱ་མི་གི་གཏེར་ནི། བྱས་ཙང་། འདི་ཡིན་འདི་གང་ལ་ད། ཕ་ཡུལ་སྤོང་སྟངས་དེ་ཁ་ཤས་ཀྱིས་འདི་འདྲ་ལབ་གི་འདུག་བ། ད་ཕ་ཡུལ་སྤོང་ཟེར་དུས་གང་ལ། རང་གི་ཨ་ཕ་ཨ་མ་ཚང་མ་གཡུག་ཁྱིམ་ཁང་པ་ཚང་མ་གཡུག་ནས་རིའི་སྒང་ལ་བསྡད་དེ་དགོས་ཡ་རེད་བསམ་བཏང་གི་ཡོད་ཟེར་བ། དེ་ཕལ་ཆེར་གཅིག་ཡིན་ད་ཡིན་གྱི་རེད་ད། དེ་ལས་ལྷག་ཅིག་ཡོད་པ་འདྲ་བོ་ཅིག་འདུག་ག་རེ་བྱས་ལབ་དགོས། ཕ་ཡུལ་སྤོང་སྟངས་དེ་ག་རེ་གསུངས་འདུག་ལབ་ན། གཉེན་གྱི་ཕྱོགས་ལ་ཆགས་སྡང་ཆུ་ལྟར་གཡོ་ཟེར་གོ་གི་རེད། དེ་ག་རེ་ལབ་དགོས་རེད་ཟེར་ན། གཉེན་ཟེར་ན་ག་རེ། སྤུན་ཀྱག་དེ་ལ་ཆགས་ནི་སྤུན་ཀྱག་རེད། དགྲ་ཡི་ཕྱོགས་ལ་སྡང་སེམས་མེ་ལྟར་འབར་ཟེར་ན། སོ་སོ་སྤུན་ཀྱག་མ་ཡིན་གྱི་དུས་སུ་ལ། ད་གམ་ཅིག་ཤ་ཚ་མེད་པ། དེ་མ་བྱེད་གསུངས་པ་འདྲ་བོ་ཅིག་ད་ངས་བལྟས་ན་ཕ་ཡུལ་སྤོང་ལབ་དུས་ག་ལ་ཕ་ཡུལ་གཡུག་ནི་གཅིག་པོ་འགྲིག་གི་འདུག་ང་ཚོ་ཚང་མ་བྱང་ཆུབ་སེམས་དཔའ་ཆགས་ཚར་ཡོད་ཀྱི་རེད། ད་དེ་ཡིན་ས་མ་རེད། ད། དཔེར་ན་ཆ་བཞག་ན་རེད་བ། རྒྱལ་སྲས་ལག་ལེན་གཉིས་པ་དེ་ཕ་ཡུལ་སྤོང་ཟེར་དུས་སྒང་ལ་ག་རེ་ཞུ་གི་ཡོད་ས་རེད་ལབ་ན་རེད་བ། ང་རང་ཚོ་གི་ཨ་ཕ་དང་མི་གཞན་པ་གཅིག་གི་ཨ་ཕ་གཅིག་གཉིས་མཉམ་དུ་སླེབས་འོང་ན་ཨ་ཕ་ཡིན་པ་གཅིག་པ་ལྟ་དགོས་ཀྱི་ཡོད་ས་རེད་ད། དཔེར་ན་ང་རང་ཚོ་སྤུན་ཀྱག་གཅིག་གིས་ནོར་འཁྲུལ་བཟོས་ན་ཡང་ཁོ་སྤུན་ཀྱག་རེད་ཟེར་ནས་མ་བཞག་པ་བྱས་ནོར་འཁྲུལ་ངོས་ལེན་བྱེད། མི་གཞན་པ་གཅིག་གིས་ཡག་པོ་བྱས་ན་ཡང་དེ་ལ་རྒྱབ་སྐྱོར་བྱེད། དེ་བྱས་ན་དེ་ནི་དེ་བྱང་ཆུབ་སེམས་དཔའི་ལག་ལེན་ཅིག་ཡིན་ས་རེད། མ་གཏོགས་ཕ་ཡུལ་གཡུག་ནས་འགྲོ་ཤོག་ལབ་ན་སྒྲོམ་ཅིག་ཡོད་རེད། སྔོན་མ་མི་གཅིག་གིས་རྗེ་བཙུན་མི་ལ་རས་པའི་རྣམ་ཐར་མཇལ་འདུག་བ། ད་རྣམ་ཐར་མཇལ་དེ་ནས་ཕྱིན་མར་ཀློག་འགྲོ་དུས་གང་ད་རྗེ་བཙུན་མི་ལ་རས་པ་བྲག་ཕུག་སྟོང་པ་ནང་ན་གང་ཡང་ཡོད་མ་རེད་བ། ཁྱེད་རང་ཚོ་དཔེ་གཅིག་ཡོད་རེད། ཨ་ནི་རྗེ་བཙུན་མི་ལ་རས་པས་དེ་འདྲའི་གསུངས་རེད་ཟེར། རྐུན་མ་དེ་འདྲ་སླེབས་ཡིན་ཟེར་ར། རྗེ་བཙུན་མི་ལ་རས་པ་ནང་ལ་སླེབས་ཏེ་ཨ་ནི་རྐུན་མ་རྗེ་བཙུན་མི་ལ་རས་པས་ཞུ་མ་རྐུན་མ་དེ་ཚོ་ལ་གསུངས་འདུག་ངས་ཉིན་མོ་བཙལ་ནས་གང་ཡང་མ་རག་པ་དེ་ཁྱེད་ཚོ་མཚན་མོ་བཙལ་ནས་རག་ཡ་ཅིག་ཡོད་ན་ཁུར་ཅིག་གསུངས་འདུག་བྱས་ཙང་གང་ཡང་རག་ཡ་ཡོད་མ་རེད། རྗེ་བཙུན་མི་ལ་རས་པ་ལ་ཡོད་མ་རེད་བ། བྱས་ཙང་འདི་བྱེད་དུས་གང་ལ་དེ་ནི་རྗེ་བཙུན་མི་ལ་རས་པའི་རྣམ་ཐར་མཐོང་ནས་ཁོ་རང་གི་ཅ་ལག་དེ་ཚོ་ཕར་སྤྲད་ཚུར་སྤྲད་ཁོ་རང་རི་སྒང་འགྲོ་བྱ་ཡིན་ཟེར་ར། ད་སེམས་ཀྱི་ནང་ལ་ཉམས་ལེན་གང་ཡང་མེད་དུས་གང་ལ་རི་སྒང་བསྡད་ཐུབ་མ་རེད་ཡ། ག་བ་བསྡད་ཐུབ་ཀྱི་རེད། རྗེ་བཙུན་མི་ལ་རས་པ་ནང་བཞིན། དེ་བསྡད་མ་ཐུབ་དུས་གང་ལ་དེ་ནི་ཉི་མ་ཁ་ཤས་ཤིག་ནས་མར་ལོག་འོང་དུས་གང་ཁོ་དེ་ལ་ཟེར། མི་ལ་སྤྲང་པོ་དེ་གི་ང་སྤྲང་པོ་སྤྲང་རྐྱང་བཟོས་སོང་ཟེར་གི་ཟེར། ཧོ་དེ་འདྲ་བོ་ཆགས་ན། ལག་ལེན་བསྟར་སྟངས་མ་ཤེས་ན། བྱས་ཙང་འདི་ཡིན་དུས་གང་ལ་ད་ང་རང་ཚོ། ཕ་ཡུལ་སྤོང་སྟངས་བྱས་ར། ཕ་ཡུལ་སྤོང་ཟེར་ཡ་དེ། གཉེན་གྱི་ཕྱོགས་ལ་ཆགས་པ་ཤུགས་ཆེན་པོ་ཞིག་ད་ཏོག་ཙམ་ད་ཡོང་གི་རེད་བ། ང་ཚོ་མི་ཟེར་ཡ་དེ་གང་། དཔེ་སོ་སོ་སྤུན་ཀྱག་ཅིག་གིས་སྡུག་ཅག་ཅིག་བྱས་ན་འདི་ཡག་པོ་རེད་བསམ་བློ་བཏང་ཡ་དེ་ང་ཚོ་དམྱལ་བ་ཁྲིད་འགྲོ་གི་ཡོད་རེད། སོ་སོ་ལ་མི་དགའ་མཁན་མི་གཅིག་གིས་ཡག་པོ་བྱས་ན་ཡང་དེ་སྡུག་ཅག་རེད་ཟེར་སྐད་ཆ་བཤད་ཡ་ཅིག་ཡོང་པ་དེ་ང་ཚོ་དམྱལ་བ་ཁྲིད་འགྲོ་གི་ཡོད་རེད། དེ་མ་ཡིན་པ་བྱས་ནས་མི་ཚང་མ་བཏང་སྙོམས་དུ་ལྟ་ཡ་དེ་གལ་ཆེན་པོ་རེད། དཔེར་ན་ཆ་བཞག་ན་ངས་ཁྱེད་རང་ཚོ་བཏང་སྙོམས་ལྟ་སྟངས་ཅིག་བསླབ་དགོས་རེད་བ། དཔེར་ན་ང་རང་ཚོ་མི་ཆེ་ཅིག་གིས་ལས་ཀ་ཅིག་བྱེད་ཀྱི་འདུག་ན། དེ་སོ་སོ་པཱ་ལགས་ཡིན་ན་འདི་སྐད་ཆ་དེ་མི་གཞན་པ་ལ་བཤད་ས་རེད་བཤད་ས་མ་རེད། ད་ངས་ལས་ཀ་སྡུག་ཅག་ཅིག་བྱས་པ་རེད། ད་མི་ཆེ་ཅིག་གིས་ལས་ཀ་སྡུག་ཅག་ཅིག་བྱས་པ་རེད། ད་དེ་ངའི་པཱ་ལགས་ཡིན་ན་དེ་སྐད་ཆ་དེ་ངས་ཡིག་ཐོག་ལ་བཞག་ཡང་ན་དྲ་ཐོག་ལ་བཞག་ཡང་ན་མི་གཞན་པ་ལ་ལབ་དགོས་རེད་ལབ་དགོས་མ་རེད། ཕལ་ཆེར་དཀའ་ལས་ཁག་པོ་རེད། ཡིན་ན་ཡང་མདང་དེ་གི་མཐོང་ས་ཁོ་རང་མི་འདུག་བ། ལམ་སང་པར་རྒྱབ་བཀྲམ་བཞག་གི་འདུག་བ། དེ་བྱས་ཙང་གཉེན་དགྲ་ཡི་ཕྱོགས་ལ་སྡང་བ་ཟེར་དེ་རེད། སོ་སོའི་པཱ་ལགས་ཀྱིས་ནོར་འཁྲུལ་ཤོར་ཤོར་ན་དེ་ལྟ་རང་མ་རེད་ཟེར་ནས་མནའ་གཅིག་ཤོབ་རྒྱག་གི་འདུག་བ། དེ་གཉེན་གྱི་ཕྱོགས་ལ་ཆགས་པ་ཟེར་དེ་རེད། དེ་མེད་པ་ཅིག་དགོས་ཀྱི་ཡོད་རེད་ད། དེ་ནས་སོ་སོ་ལས་ལོ་ཆུང་བ་ཅིག་གིས་ལས་ཀ་ཅིག་བྱས་ནས་ནོར་འཁྲུལ་ཅིག་བྱས་པ་ཡིན་ན། སོ་སོའི་སྤུ་གུ་ཡིན་ན། ང་རང་ཚོ་གི་སྤུ་གུ་ཡིན་ན། ཁོ་བྱེད་རྒྱུ་དེ་ང་ཚོས་ག་རེ་བྱེད་ཀྱི་རེད། སོ་སོ་དང་གཅིག་པ་གཅིག་གི་ལས་ཀ་བྱས་ན་སོ་སོ་ཕ་གཅིག་མ་གཅིག་གི་སྤུན་ཀྱག་ཡིན་ན་ག་རེ་བྱེད་ཀྱི་རེད། ཨོ་དེ་བསམ་བློ་བཏང་ནས་སྤྱི་ཚོགས་ནང་ལ་བསྡད་ན་ཅིག་འཆམ་མཐུན་འདྲ་ཅིག་ཡོང་ཡ་ཡོད་ས་འདྲ་བོ་ཅིག་འདུག་མི་འདུག་ལྟ་དུས་སྒང་ལ། མི་ཆེ་བ་ཅིག་གི་ལས་ཀ་ཅིག་བྱས་ན་སོ་སོ་པ་ཕ་ནང་བཞིན། མི་ཆུང་བ་ཅིག་གི་ལས་ཀ་བྱས་ན་སོ་སོ་སྤུ་གུ་ནང་བཞིན། མི་སོ་སོ་ལོ་ཚོད་གཅིག་པ་ཅིག་གི་ལས་ཀ་བྱས་ན་སོ་སོ་གི་ཕ་གཅིག་མ་གཅིག་གི་སྤུན་ཀྱག་ནང་བཞིན་གྱི་འདུ་ཤེས་ཅིག་འཛིན་ཐུབ་ན། དེ་གི་ཅིག་དེ་ཕ་ཡུལ་སྤོང་ཟེར་ན་མི་ཤེས་ཏེ་གང་ལྟར་དེ་གི་ཅིག་སྐྱིད་པོ་ཡོང་ཡ་གི་ཐབས་ཤེས་ཅིག་རེད་བསམ་གི་འདུག་ཧ་གོ་ཚེ། ཧ་གོ་དེ། ཨོ་བྱས་ད་ཕ་ཡུལ་སྤོང་ཟེར་དེ་གང་ལ་ཕ་ཡུལ་གཡུག་བཞག་མ་རེད་འདུག་མ་རེད་ཟེར་ན་ད་འདི་ཕ་ཡུལ་གཡུག་བཞག་པ་གཅིག་པུ་འགྲིག་གི་མི་འདུག་དེ་ནི་ད་ང་ཚོ་ཡག་པོ་བྱུང་བ་རེད། དེ་ནི་གཅིག་འགྲིག་གི་མི་འདུག་ཕ་ཡུལ་དགོས་ཀྱི་འདུག་ཕ་ཡུལ་ཡོད་ན་ད་འདི་ཡག་ག་འདུག་ང་ཕ་ཡུལ་ཡོད་ན་ང་འདི་ལས་ཡག་ཟེར་ང་འགྲོ་དོན་ཡོང་གི་རེད། དངོས་གནས་ཡོང་གི་རེད། ཡིན་ན་ད་ཕ་ཡུལ་མེད་སོང་ཙང་ད་ང་ད་ལྟ་འདི་འདྲ་ཅིག་ཡོང་ཡ་དེ་ད་རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་རང་རེད། གཞན་ད་བ་ཅིག་ལ་ད་ཟ་ཁང་རེ་ཙམ་ཐུག་པ་རེ་བསྐོལ་དུ་ཡོད་ན་འོ་ཟེར་རེད། དེ་འདྲའི་དཀའ་ལས་ཁག་པོ་རེད། ལྕགས་སྡོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་དང་། གང་ལ་གང་འདུལ་དེ་ལ་དེར་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་མཆོད་པ་འབུལ། འོ་ཡ། ད་རྒྱལ་སྲས་ལག་ལེན་དང་པོ་དེ་ག་རེ་ཟེར་དེ་སྒང་ལ། སེམས་པ་བཟང་པོ་ག་འདྲས་བྱས་ནས་བྱེད་དགོས་རེད། དེ་སྐོར་དེ་ཉན་ཟེར། དེ་འདིའི་སྒང་ལ་བསམ་བློ་བཏང་ཟེར། ལག་ལེན་གཉིས་པ་དེ་ག་རེ་ཟེར་དེ་སྒང་ལ། ད་མི་ཚང་མ་ལ་གཅིག་པ་ལྟ་ཟེར། ད་ད་ལྟ་ངས་ལྟ་སྟངས་ཅིག་བཤད་ཚེ་ད་ལྟ་ངས་ལྟ་སྟངས་གཞན་པ་ཅིག་ལབ་དགོས། མི་གཅིག་གིས་ང་ལ་རེད་བ། ད་དེ་ཚིག་བཙོག་པ་དེ་ལབ་བྱས་ན་འགྲིག་གི་མ། ལྟས་ངན་ཁྱོད་འདྲ་བོ་ཅིག་འཛམ་བུ་གླིང་ལ་མི་འདུག་ཁྱོད་ཞབས་འདྲེན་རེད་ཟེར་ན་ང་ཕལ་ཆེར་དགའ་གི་མ་རེད། མི་གཅིག་གིས་ང་ལ་ལབ་ན་ང་དགའ་གི་མ་རེད། ད་མི་སུ་ཡིན་ན་ཕལ་ཆེར་དགའ་གི་མ་རེད། ལྟས་ངན་ཁྱོད་འདྲ་བོ་ཅིག་འཛམ་བུ་གླིང་འདི་ལ་ན་མི་འདུག་རྩེད་མོ་རྩེ་མ་ཡིན་པ་ཅིག་དངོས་གནས་ངོ་ནག་པོ་བྱས་ནས་ལབ་ན་དགའ་གི་མ་རེད་བ། དེ་མི་དགའ་བ་ནང་བཞིན་སོ་སོའི་ངོས་ནས་ཚིག་དེ་འདྲ་ཅིག་མི་གཞན་པ་ལ་བཤད་ན་མི་ཕར་ཕྱོགས་དེ་དགའ་གི་མ་རེད་བ། བྱས་ཙང་སོ་སོ་ལ་མི་དགོས་པའི་ཅ་ལག་ཅིག་མི་གཞན་པ་ལ་སྤྲད་ནས་ག་རེ་བྱེད་ཀྱི་ཡིན་པ་ད་དེ། དཔེར་ན་ང་ཚོ་འདི་འདྲ་བྱེད་ཀྱི་ར་ཡ། མི་དེ་བཟང་པོ་བྱས་ན་འདིའི་ནང་ལོགས་ལ་བཙོག་པ་བླུགས་བཞག་ཡོད་ན་མི་གཅིག་གིས་མ་གཏོང་མ་གཏོང་མ་གཏོང་འདི་ནང་བཙོག་པ་ཡོད་རེད་ཟེར་ལབ་ཀྱི་རེད་བ་ཡ། ལབ་ཀྱི་རེད་ལབ་ཀྱི་མ་རེད། ད་འདི་ནང་ན་ཐལ་བ་འདྲ་བོ་ཅིག་ཐར་ཚབ་འདྲ་བོ་ཅིག་བཙོག་པ་བླུགས་བཞག་ཡོད་ན་མི་གཞན་པ་མ་ཤེས་མཁན་ཅིག་ལམ་སང་ཡོང་ནས་མཐོང་དུས་ཨོ་འདི་མ་གཏོང་མ་གཏོང་མ་གཏོང་དེ་བཙོག་པ་རེད་ཟེར་ལབ་ཀྱི་རེད་བ། ག་རེ་བྱས་ཟེར་ན་ང་ལ་དགོས་ཀྱི་ཡོད་མ་རེད། ང་ལ་མ་དགོས་ན་ཁོ་ལ་དགོས་ཀྱི་མ་རེད་བ། ཡིན་ན་ང་རང་ཚོ་ཚུར་བཙོག་པ་དེ་མི་ལ་བཤད་ཡ་ལ་ཁྱོན་ནས་སྣང་བ་ཁོ་རང་མི་འདུག་ང་ལ་མི་དགོས་པའི་གི་ཚིག་དེ་མི་གཞན་པ་ལ་དགོས་ཀྱི་མ་རེད། དེ་ག་རེ་བྱས་ནས་མི་གཞན་པ་ལ་ཁྱོད་སྤྲད་ཀྱི་ཡོད། དེ་ཕ་ཡུལ་སྤང་སྟངས་ཟེར་ན་དེ་ཅིག་ཆགས་སྡང་གི་མགོ་གནོན་སྟངས་འདྲ་ཅིག་མིན་འགྲོ་ད་བསམ་གྱི་འདུག་ ང་རང་ལ་མི་དགོས་པ་གི་ཅི་དེ་ག་རེ་ཟེར་ན་ཕན་ཐོགས་ཅི་ཡང་མེད་རྒྱུ། ད་མི་ལ་ཕན་ཐོགས་ཅི་ཡང་མེད་རྒྱུ་ཅ་ལག་ཅིག་མི་གཞན་པ་ལ་སྤྲད་ན་ག་བ་ཕན་ཐོགས་རེད། མི་ཡིན་པ་གཅིག་པ་རེད་བ་ཡ། བྱས་ད་འདི་ཡིན་འདི་གང་ལ་འདི་གཅིག་བསམ་བཏང་དགོས་འདུག་ཧ་གོ་སོང་། རང་རང་ལ་ཚིག་འདི་ལབ་ན། རང་དགའ་གི་མི་འདུག་ན་རང་གི་ཁ་ནས་འདི་ཚིག་འདི་མི་གཞན་པ་ལ་མ་སྟོན་པའི་ཐབས་ཤེས་བཏང་རོགས་བྱེད་དང་སྐུ་མཁྱེན། ངའི་རེ་བ་ཡིན། སོ་སོ་ལ་འདི་ཚིག་འདི་ཨམ་ཅོག་ནང་གོ་ན་དགའ་གི་མེད་ན་མི་གཞན་པ་གིས་འདི་ཚིག་འདི་སོ་སོ་ཁ་ནས་མ་ཐོན་པ་ཅིག་བསམ་བློ་བཏང་རོགས་བྱེད་དང་སྐུ་མཁྱེན། ཨ་ནི་ང་ཚོ་གཅིག་ཆགས་ཡོད་ས་རེད། ཡིན་ན་ང་དཔེ་ཁ་སྡུག་ཅག་ཡོད་ད། ང་འཛམ་གླིང་མི་ཁ་སྡུག་ཤོས་དེ་རེད། ཡིན་ན་ད་དེ་གཅིག་ཡིན་པ་འདྲ་བོ་ཞིག་འདུག་ཡ། ད་དེ་ཐ་མ་དེ་ཡིན་གོ། ད། ཡུལ་ངན་སྤངས་ན་ཉོན་མོངས་རིམ་གྱིས་འགྲིབ། ནམ་ཡང་མེད་པའི་དགེ་སྦྱོར་ངང་གིས་འཕེལ། རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། ད་ཡང་འདུག་སེ་དེ་གང་ལ་ཡང་ཕལ་ཆེར་རི་གང་ལ་རྩིས་འགྲོ་དགོས་པ་འདྲ་ཅིག་ཡོད་རེད་ད། ཡུལ་ངན་སྤངས་པ། ནམ་ཡང་མེད་པ། རིག་པ་དྭངས་པ། ད་འདི་ངས་ཡང་འགྲེལ་བཤད་དེ་འདྲ་ཞིག་རྒྱག་གི་ཡོད་མ་རེད། ག་འདྲ་རྒྱག་དགོས་ཟེར་ན་ནམ་ཡང་ཟེར་ན་ག་འདྲ་ཅིག་བརྩི་དགོས་ཟེར་ན། སོ་སོ་གི་ལས་ཀ་ཡག་པོ་བྱས་ཏེ་ཕར་བར་ཆད་བཏང་བཞག་མཁན་དེ་ལ་ནམ་ཡང་ཟེར་གྱི་ཡོད་རེད། ད་འདི་ཡིན་དུས་ག་ན་དཔེར་ན་ཆ་བཞག་ན་ང་ཚོ་རྒྱན་པ་བཞག་ནས་རྩེད་མོ་རྩེ་ཡ། དེ་ཙོག་ལ་ཁྱོན་ནས་འགྲོ་རྒྱུ་ཡོད་མ་རེད། དངོས་གནས་འདི་ཕན་ཐོགས་ཀྱི་ཡོད་མ་རེད། ད་འདི་དེ་རེད། ཡུལ་ངན་པ་རེད། ཡུལ་ངན་པ། ཡུལ་ངན་པ་ལ་འགྲོ་ན་རང་བཞིན་གྱིས་འདི་ན་ཐུམ་འགྲོ་གི་རེད་སོ་སོ། བྱས་ད་རྒྱན་པ་བཞག་ནས་རྩེད་མོ་རྩེ་ས། ཨ་ནི་མི་གཉིས་འཁྲུག་པ་རྒྱག་དགོས་འདུག་ན་དེ་ལ་བར་འདུམ་བྱེད་ག་འགྲོ་ན་ད་ཡག་པོ་རེད་མ་གཏོགས་ལྟད་མོ་ལྟ་ག་འགྲོ་རྒྱུ་ཡོད་མ་རེད་ད། བྱས་ད་འདི་ཡིན་འདི་གང་ལ་ཡུལ་ངན་པ་ལ་མ་འགྲོ་གསུངས་རེད། ཡུལ་ངན་པ་ཟེར་ན་ཧ་གོ་སོང་ང་། ལས་ཀ་ཕན་ཐོགས་མེད་རྒྱུའི་ལས་ཀ་བྱེད་ས་ལ་འགྲོ་ནས་ག་རེ་བྱེད་ག་ད། དེ་ནས་ལྷག་པར་དུ་ད་ལོ་ཆུང་ཆུང་དེ་ཚོ་ཡིན་པ་ཡིན་ན། ཁ་པར་ནང་ལོགས་ལ་གཅིག་མེ་མདའ་བརྒྱབ་ནས་གཅིག་རྩེ་ཡ་ཞིག་འདུག་བ། དེ་དང་ཨ་ནི་གཅིག་འདུག་བ། ད་གཅིག་ག་རེ་ཟེར་བ། གཅིག་ད་གཅིག་འདུག་བ་ད། དེ་ཁྱད་མཚར་ཞིག་ཡོད་ས་རེད་ད། ངས་འདོད་ས་ལྟ་ན། དེ་ལ་ང་རང་ཚོ་མིག་འཕྲོ་བརླག་བཏང་གི་ཡོད་ས་རེད། ཁ་པར་དེ་མང་པོ་ལྟ་ན། ད་ང་རང་ཚོ་མིག་འདི་དཔེ་རྩ་ཆེན་པོ་རེད་བ་ཡ། ཁ་པར་ནང་ལ་རྩེད་མོ་རྩེ་དེ་ཉི་མ་གཅིག་ལ་ང་ཚོ་ཆུ་ཚོད་2-3་ཅིག་རེད་བ། ད་རྗེས་མ་རྒན་གོག་ཆགས་དུས་མིག་འཕྲོ་བརླག་འགྲོ་ན་ལོ་ལྔ་དྲུག་བཅུ་བདུན་བརྒྱད་ལ་ལོང་བ་ཞ་ར་བྱས་ནས་འགྲོ་དགོས་ན་དཀའ་ངལ་ག་ཚོད་ཡོད་རེད། འོ་དེ་བསམ་བློ་བཏང་གནས་སྐབས་སྤང་དགོས་ཀྱི་ཡོད་ས་རེད་དེ། བྱས་ཙང་དེ་ཡི་ལས་དེ་ང་ཚོ་སེམས་གཡེང་བཅུག་དགོས། དེ་ལ་གཡེང་འགྲོ་དུས་གང་ལ་ང་རང་ཚོ་མིག་འཕྲོ་བརླག་འགྲོ་དགོས་ར། ཁ་ཅིག་ལ་ན་ང་ཏོག་ཙམ་ད་འཕྲོ་བརླག་འགྲོ་མ་རེད། དེ་ད་ཚིག་འཕྲོ་བརླག་འགྲོ་གི་མ་རེད། དཔེར་ན་ཆ་བཞག་ན་འདི་མིག་ཡིན་པའི་དབང་དུ་བཏང་ན་ཨ་ནི་ཐེངས་མ་གཅིག་བཙལ་ན་འདི་ཁེལ་འགྲོ་ན་ད་འདི་ཚང་མ་འཕྲོ་བརླག་འགྲོ་གི་མི་འདུག་ཡིན་ན་གཉིས་ཁེལ། ང་ནི་གསུམ་ཁེལ། བཞི་ཁེལ། ལྔ་ཁེལ། ཉི་མ་གཅིག་ད་ཁྱོད་མིག་འཕྲོ་བརླག་འགྲོ་གཤག་བཅོས་བཏང་དགོས་ཟེར་དུས་གང་ལ་ད་འདི་ནང་དུ་རྫོགས་འགྲོ་གི་ཡོད་རེད། འདི་རེད། ད་དཀའ་ལས་ཁག་པོ་ཆགས་ཚར། འདི་འགྲོ་བ་ནང་བཞིན་དཔེ་འདི་འདྲ་ཆགས་ནས་རེད་བ། བྱས་ཙང་འདི་བྱེད་དུས་གང་འདི་ཏོག་ཙམ་ཉེན་ཁ་ཡོད་ས་རེད། ད་འདི་བསམ་གྱི་འདུག་དེ་ཚེ་ཡུལ་ངན་པ་ཟེར་སོ་སོ་ལས་ཀ་ཆུང་ཆུང་ཅིག་གིས་ཨ་ནི་ལས་ཀ་ཆེན་པོ་ཅིག་མེད་པ་བཏང་ཡ། དེ་འདྲའི་གི་དེ་ནི་ས་ཆ། ཡུལ་ངན་པ་ཟེར་ན་ཧ་གོ་སོང་། དེ་ནི་ད་དེ་གཅིག་བྱས། ཡུལ་ངན་པ་དེ་མིག་གི་ད་དེ་ནི་ཡང་ཚིག་སྡུག་ཅག་བཀོལ་ས་ཅིག་འདུག་ཨ། ཅིག་ཕྲག་དོག་དང་ཞེ་སྡང་དང་ང་རྒྱལ་དང་དེ་འདྲའི་སྐད་ཆ་ཉག་ཉོག་བཤད་ས་ཅིག་འདུག་ཨ། ད་དེ་འདྲའི་དེ་ང་རང་ཚོ་ཨ་ནི་སེམས་ལ་བཤད་ཡོང་དུས་གང་ལ་ད་དེ་གི་ཕན་ཐོགས་མེད་ཟེར་དུས་གང་ལ་དེ་ལ་བསམ་བློ་མ་བཏང་ན་སེམས་དབེན་པ། བྱ་བ་ངན་པ་གོ་དུས་གང་ལ་དེ་ལ་བསམ་བློ་མ་བཏང་ན་སེམས་དབེན་པ། བྱ་བ་ངན་པ་མཐོང་དུས་གང་ལ་དེ་ལ་མ་བལྟ་ན་དེ་ལ་མིག་དབེན་པ། གན་དྷི་ཇི་གི་གཅིག་འདུག་བ། ག་རེ་ཟེར་གཅིག་ཡོད་རེད་བ། སྡུག་ཅག་ལ་མ་ལྟ། སྡུག་ཅག་ལ་མ་ཉན། སྡུག་ཅག་མ་བཤད་ཟེར་གན་དྷི་ཇི་གི་པི་འོ་གསུམ་ཡིན་ན་གཅིག་ཟེར་གྱི་འདུག་བ། འོ་འདི་ཚོ་དེ་དང་འབྲེལ་བ་ཤུགས་ཆེན་པོ་ཡོད་ས་རེད། བྱས་ཙང་དབེན་པ་ཟེར་དུས་གང་ལ་སྡུག་ཅག་འདི་ཚོ་གི་ཕར་དབེན་པ་བྱེད་པ་དེ་ནི་དབེན་པ་ཟེར་གི་རེད་མ་གཏོགས་ཡང་རི་སྒང་ལ་འཛེགས་འགྲོ་ནས་གཉིད་ཁུག་བསྡད་ན་དེ་ཅང་དབེན་པ་ཅང་ཡིན་ས་མ་རེད། དེས་ན་རི་དྭགས་ཚོ་ཚང་མ་སངས་རྒྱས་འགྲོ་གི་ར། ཁོ་ཚོ་ཡི་རི་སྒང་བསྡད་བསྡད་པ་ར། དེ་རེད་མི་འདུག་རང་གི་སེམས་དང་འབྲེལ་བ་གི་ཐོག་ནས་བཤད་དགོས་ཀྱི་འདུག་སྐད་ཆ་ག་རེ་བཤད་ན། ད་དང་པོ་དེ་དགོས་སུ། ད་ག་རེ་ཟ། དང་པོ་དེ་ཡ། རྒྱལ་སྲས་ལག་ལེན་དང་པོ་དེ་ག་རེ་ཟེར་ན། སེམས་པ་བཟང་པོ་བྱེད་སྟངས་ཀྱི་སྐོར་དེ་ཉན་དགོས་རེད། དེ་གཅིག་ཡིན་པ། ད་གཉིས་པ་དེ་རྒྱལ་སྲས་ལག་ལེན་གཉིས་པ་དེ་ག་རེ་ཡིན་ཟེར་ན། ག་རེ་ཡིན་གོ། རང་དང་གཞན་གཉིས་གཅིག་པ་ལྟ་ནས། བཏང་སྙོམས་འདྲ་བོ་ཅིག་བཤད་ན་རང་ལ་མི་དགོས་པ་དེ་ཚོ་མི་ལ་མ་སྤྲད་དེ་ཡིན་པ། ཨ་ནི་རྒྱལ་སྲས་ལག་ལེན་གསུམ་པ་དེ་ག་རེ་ཡིན་ཟེར་ན། རང་གི་སེམས་དེ་སྡུག་ཅག་གི་ཕྱོགས་ལ་འགྲོ་དུས་གང་ལ་བཀག་ཡ་ཡིན་པ། ཨམ་ཅོག་སྡུག་ཅག་ཉན་ཡ་ཡོད་དུས་གང་ལ་བཀག་མིག་གིས་སྡུག་ཅག་མཐོང་དུས་གང་ལ་དེ་བཀག་མ་གཏོགས་ཏོག་ཙམ་བཀག་མ་ཐུབ་ན་དེ་ནི་ཉོན་མོངས་གོམས་ན་གཉེན་པོ་ལྡོག་དཀའ་བས། བྲན་བཞིན་སྐྱེ་བོའི་གཉེན་པོས་མཚོན་བཟུང་ནས། ཆགས་སོགས་ཉོན་མོངས་དང་པོ་སྐྱེ་མ་ཐག་དེ་སང་ཉིན་ཡོང་དགོས་ར། ད་འབུར་འཇོམས་བྱེད་པ་རྒྱལ་སྲས་ལག་ལེན་དེ་གང་ལ་གོམས་སོང་ན་ཁྱོན་ནས་དེ་ལྡོག་ཐབས་ཡོད་ས་མ་རེད། ང་ཚོ་དང་པོ་རུ་བྱས་ན་ཐ་མ་དེ་ཚོ་ང་ཚོ་འཐེན་གྱི་དེ་ཚོ་དང་པོ་ཐ་མ་འཐེན་དུས་གང་ལ་སེམས་ནང་བློ་བ་རེ་ཞིག་མ་རུང་བ་བྱེད་ཀྱི་འདུག་ཐ་མ་འཐེན་གྱི་འཐེན་གྱི་འཐེན་གྱི་ལ་ཕ་རོལ་ཅིག་ལ་ཐ་མ་མེད་ན་བསྡད་ཐུབ་ཀྱི་མི་འདུག་བ། ཟེར་འདི་ཕྱིར་གང་ལ་གོམས་སོང་ན་དཔེ་དཀའ་ལས་ཁག་པོ་ཡོད་ས་རེད། འདི་ཕྱིར་ཁ་ཐུག་བཀག་བཞག་ན་ཡག་པོ་ཡོད་ས་རེད། འོ་བྱས་ཙང་ད་འདི་ཡིན་དེ་རིང་། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་བརྟན་གྱུར་ཅིག། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་བཅས་རྒྱལ་བའི་སྤྱན་སྔར། ཡོངས་བཟུང་རྒྱ་ཆེན་སྨོན་ལམ་དང་ལྡན་པས། འབྲས་བཟང་དང་ལྡན་མྱུར་དུ་འཆར་བར་མཛོད། སྣང་སྟོང་ཆོས་ཉིད་ཟབ་མོའི་དོན། མཆོག་གསུམ་ཐུགས་རྗེའི་མཐུ་དང་བདེན་ཚིག་གྲོགས། ལས་འབྲས་བསླུ་མེད་བདེན་མཐུ་དང་ལྡན་པའི་སྨོན་ལམ་འགག་མེད་མྱུར་འགྲུབ་ཤོག། དམ་པའི་དཔལ་གྱི་བླ་མ་ཞབས་པད། བསྟན་འཛིན་སྐྱེ་བོ་ས་དང་ཡོངས་ལ་ཁྱབ། དམ་པའི་ཞིང་དང་ང་དང་འབྱོར་བ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག།